དེ་ག་ཁྱེད་ཚོ་ཅི་སོ་མྱངས་ཡོད་ད། བཀའ་དྲིན་ཆེ་ཨ། 谢谢你们送的小心心，谢谢大家，谢谢大家的支持啊，བཀའ་དྲིན་ཆེ། ཨོ་དགོངས་དག་དགོངས་དག་དགོངས་དག་ངོ་མ་ཅན་གི་དགོངས་དག་ཞུ། ང་གི་ཚོགས་པ་ནང་སྐད་ཆ་བཤད་དེ་ཁྱེད་རྣམ་པ་ལ་འདི་ནང་ཡིན་ན་ཁང་དེ་གི་ང་ལ་སྐད་ཆ་བཤད་མ་སོང་ཟིན་རེད་སོང་ན་དགོངས་དག་ཞུ་ཨ། ཁྱེད་རྣམ་པ་ཏག་ཏག་གལ་ཆེན་པོ་བཤད་དགོས་ན་ང་གཟུགས་མཐོང་འཇོག་ཡོད་མ་ཐུབ་ཟིན། ངོ་མ་ཅན་ང་སྤྲོ་བཙོང་ཟིན་རེད་འགྲོ་འདུག་གི་ལྷ་རིན་པོ། ཚོགས་པ་ནང་ལ་འདི་ནང་ཡིན་ན་ཁང་དེ་བཤད་སི་སོང་ཟིན་རེད་འགྲོ་སོང་ན་ར་ཐང་ཁྱེད་རྣམ་པ་གིས་སོ་སོ་ལན་མ་འཕྲོད་ས་ཚང་མ་དགོངས་དག་ཞུ། དགོངས་དག་དགོངས་དག་སྙིང་ཁོང་རུས་པའི་གཏིང་ནས་དགོངས་དག་ཞུ། སོ་ཅི་ཐ་མ་སྙིང་ག་བཞག་ནས་ཁྱེད་རྣམ་པ་དགོངས་དག་ཞུ། མང་པོ་ཅིག་འཕྲོད་མ་དེ། བཀའ་དྲིན་ཆེ། ཁ་དྲོ་ཚེ་རིང་། དེ་ག་ད་ང་ཚོས་ཏང་ཉིན་གོ་ཚུལ་དང་འདུག་སུ་གང་ཙེ་དེ་ཤེས་དེ། 我昨晚睡着了是怎么办是？所以说嘛，你好好听嘛，这个是啊，上一个，见面是那个，见面的时候是他们两个见面的时候拥抱。哎呀，要不两个，要不两个，到这里，བཀའ་དྲིན་ཆེ། ཚང་མ་བཀའ་དྲིན་ཆེ། དེ་རེད་ཨ། ཁོ་གཉིས་མཉམ་གཅིག་ཏུ་ཐུག་ནས་དེ་ནས་མོ་ཐུག་འོང་ཐ་རེ་ན་ཧ་ལས་པ་དགའ་ནས། ད་ཉི་མ་འདུག་གི་ལེ་འདྲ་འགྲོ་གི་ལེ་འདྲ་མ་ཤེས། དེ་ནས་མོ་ཁང་པ་གཅིག་ནང་ཚུད་འོང་དུས་དེ་ནས་ཁོ་ཕྱི་སོ་འཇུག་འོང་ཡོད་པ་དེ་འདྲ་ཡིན། དེ་ལས་ཁོ་ཕྱི་སོ་འཇུག་འོང་ནས་ད་ཉི་སུ་གི་ཟེར་ན་ངོ་མ་འདི་འཆི་བའི་སྐབས་སུ་ཅི་ཟེར་གོ་ད། ད་ཅི་ཟེར་གོ་རེད། ངས་ཅི་འདྲ་ཟེར་གི་ངས་རེ་ཟེར་ར་མི་ཤེས། ད་ཅི་གཉིས་བཟོ་ནས་ཁ་མ་འདྲ་བཟོ་ནས་ཨ་རོ་ཟེར། སྤྲོ་ཐུང་མ་ཁྱོད་སྤྲོ་ལོང་ཨ་བྱུང་། ད་ང་བཙལ་དེ་མི་འགའ་ལས་ད་ཁྱོད་སྤྲོ་ལོང་མི་དགའ་ཨ་ཟེར་ནས་ཁོ་གི་ཕྲག་པ་གིས་ས་ངས་དེ་རིང་མི་ངུ་འདུག་སོང་བཤད་ཚར་ལེ་ཡིན་ལ་ཡ། ཡང་དེ་པ་ལ་ཡང་ཚིག་དཀའ་མོ་དྲང་མོ་ཅིག་འགྲོ་གི། ད་དཀའ་མོ་དྲང་མོ་རེད་ཨ། ཐུག་དེ་ཡིན་དེ་དེ་མི་ཤེས་ཀྱི་བཟོ་ཡ་རེད། གང་ལྟར་ཀྱང་མོ་གི་ད་ལྟ་ཡིན་ན་ངོ་མ་སེམས་ལ་དྲན་དགོས་པ་ཧ་ལས་པ་གི་ད་སེམས་ཚོར་བ་ཚོར་སྣང་སྐྱིད་པོ། ད་མོ་ངོ་མ་ཅན་གི་མི་ཚེ་འདི་ནང་བདེ་སྐྱིད་སྟེར་གྱི་འདྲ་ཞིག་ན་ཧ་ལས་པ་ཧང་སང་རེད་ཟེར། དེ་ཡིན་དུས་སྤྱི་གི་འདྲ་མི་འདྲ་ད་གཙོ་ཆེ་ཡ་གང་ཡང་མ་རེད། དེ་ནང་ནས་ད་ཁོ་གི་ངོ་མ་ཅིག་སྤྲོ་ཐུང་མ་ཟེར་ནས་ཁོ་གི་ཅིག་གཉིས་བཟོ་ནས་བཙལ་འོང་གི་ད་བཟོ་ནས་ཧ་ལས་པ་ཧང་སང་། མོ་ཚང་ན་ངས་ངས་རེ་སོ་གི་རེད་ལས། གཅིག་ན་དེ་རེད། གཉིས་ན་དེ་ནས་ཁོ་གི་ཁ་ཤས་དཀར་པོ་ཅིག་གང་ནས་དེ་ནས་དུ་མི་ཤེས་ནས་དེ་འདྲས་བཟོས་ཏེ་ཟེར་ཟིན་ལས་ཡ། དེ་ཤེས་ཚར་རེད་ཨ། ད་མི་ཤེས་ཀྱི་ཡང་། དེ་འདྲ་རེད། དེ་ནི་དེ་འདྲ་ཞིག་ན་ངོ་མ་ད་ད་རུང་ཡིན་ན་དྲན་འདུག་དགོས་ཀྱི་ཧ་ལས་པ་ཧང་སོང་ཨ་གི་དེ་མོ་དྲང་མོ་དགའ་ཐེ་ཟེར། ད་རེད། དེ་ནི་ཁོ་གཉིས་ད་གི་དེ་ནི་བཙལ་ནས་སྐད་ཆ་བཤད་ནས་དེ་ནི་ད་ཡང་ཁོ་གཉིས་ཁྱེད་རང་ཡུན་རིང་པོ་འདུག་ལོང་ཡོད་མ་གཅིག་ན་རོགས་པ་དགོས་དོ་རེད། གཉིས་ན་ཡང་དུ་སི་ཧོང་ཟེར་དེ་རེད། དེ་ནང་ནས་ཉ་ཡང་འགྲོ་མི་ཡོང་ཡོད་རེད། ལ་མི་འགྲོ་མི་ཡོང་ཡོད་རེད། ད་རྩིས་རྒྱག་གི་རེད། དེ་ནི་ས་དེ་བཙལ་འོང་རྣམ་པ་ལ་ཅ་སྤྲད་ཀྱི་རེད། ཟ་མ་ལས་ཀྱི་རེད། ད་ལྟ་འགྲིག་གི་རེད། མོ་ཁེར་མ་རེད། དེ་འདྲ་ལས་གི་མ་ལས། དེ་ཡིན་དུས་མོ་གི་བཀོད་སྒྲིག་བཟོས་ནས་རྐང་བཙུགས་གི་ཁོ་བཙལ་འོང་པའི་སྐབས་སུ་ཡིན་ན་ཡང་མོ་དེ་དང་མཉམ་གཅིག་ཏུ་ད་འགྲོ་སང་འདུག་སང་དེའི་ཆེད་དུ་དེ་ནི་མོ་བཀོད་སྒྲིག་བཟོས་རེད། དང་དེ་དུས་ཚོད་དེ་ནང་ལ་ཁོ་འོང་ཟིན་མ། དེ་ནི་མ་འོང་དུས་ད་མོ་གི་དུས་ཚོད་བཀོད་སྒྲིག་གང་ཡང་མེད་པའི་འོག་གི་དེ་ནི་ཁོ་བཙལ་འོང་རེད། བཙལ་འོང་དུས་དེ་ནི་མོ་ཁེར་མ་རེད། ཁོ་མ་རེད་ལས། ཁོ་མ་རེད། དེ་ཡིན་དུས་དེ་ལ་དེ་ནི་ད་ཇ་གི་གི་ན་འདྲ། དེ་ནི་ཙུ་རུ་རྒྱལ་གི་ན་འདྲ། མོ་གི་ཙུ་རུ་རྒྱལ་གི་རེད་ཟེར་མ། ཁོ་གཉིས་དེ་མཉམ་གཅིག་ཏུ་འདུག་འདུག་གི་ཟིག་ཁང་པ་མང་གི་ཟེར། དེ་ནི་ཁོ་གཉིས་ཚུར་འོང་གི་དུས་རེད་ལ་ཡ། ཟེར་མ་ཕྱི་གཏོང་ཡིན་ན་མོ་གི་ངོ་མ་ཡོང་འབབ་བཟོ་བའི་སྐབས་སུ་ཡིན་ན་འདྲ། ད་ངས་འདི་རྒྱ་སྐད་བོད་སྐད་ཧྲིལ་མ་འདྲ་རེད་འགྲོ་དེ་དགོངས་དག་ཤག་ངོ་མ་ད་ཕི་དེ་འདྲ་འདྲ་ཟེར་ག་ད་དེ་མོ་འདྲ་རེད་མ་གཏོགས་ད་དེ་བཟུང་རེ་བཟུང་ཐང་རེ་བཟུང་ཨང་ད་དེ་འདྲ་དེ་འདྲ་བཟོས་ཟེར་དུས་ད་པ་འདྲ་ཤེས་ཤེས་འདུག་གི་ན་དཀའ་མོ་དྲང་མོ་གི་དེ་ཁྱེད་རྣམ་པ་ཤེས་དོ་ཤེས་གི་མ་རེད། རང་ཆེས་དགའ་བའི་གི་བུ་བུ་མོ་སུ་དང་ཐུག་ན་དེ་ནི་འདི་ཆེད་དུ་དེ་ནི་ཤེས་གི་མ་རེད། ང་དེ་ནི་པ་ཤེས་ནི་ཤེས་འདུག་མ་གི་དེ་རེད་ལས། དེ་ཡིན་དུས་ག་ཟེར་ན་ངོ་མ་མི་ཚེ་འདི་ལ་ད་མོ་གི་མི་ངོ་སངས་རྒྱས་དེ་སེམས་ནང་འཚོ་བ་དང་ཡང་ན་ད་ཧ་ལས་པ་ད་མོ་དེ་ནི་འོང་ཟིན་ནི་འདུག་སེ་ཤེས་ཟིན་ལས་ངོ་མ་འདི་ཆེད་ཚ་དུས་དེ་འདྲ་རེད། དང་དེ་ནི་དུས་ཚོད་གི་དབང་གི་ཁང་པ་ཡོད་མ་རེད་ལས། ཁང་པ་མེད་དུས་དེ་ནི་ཁོང་གཉིས་ཀ་ཚུར་འོང་རོགས་པ་དེ་ལ་ཅ་ལག་དེ་ནི་མི་འགྲོ་མི་རྣམ་པ་ན་རྩིས་རྒྱག་དེ་ནི་ཡག་གོ་མི་རྣམ་པ་ཡིན་ན་ཡང་ཟ་མ་ག་འདི་ལས་ཟེར་ནི་ཡང་མོ་གི་ཡི་གེ་བྲི་མོ་གི་ལས་གི་པ་དེ་འདྲ་ཅི་རེད་ལས་ཡ། དེ་འདྲ་རེད་ཨ། དེ་དེ་འདྲ་ཡིན་དུས་དེ་ལ་བཀའ་དྲིན་ཆེ། ཁྱེད་རྣམ་པ་སྙིང་མ་ཨ་རུ་མར་གྲམ་ནས་སང་ཁ་དྲོ་ཚེ་རིང་། སྙིང་མ་ཁྱེད་རྣམ་པ་ཨ་རུ་མར་གནས་གར་རྒྱ་དང་ང་གི་ངོ་མ་ཆེ་ད་ད་སེ་མོ་མི་ཁ་དྲི་ང་དེ་ཅིག་ང་འགྲོ་ཨ། དེ་འདྲ་ཡིན་ཚེ་རིང་། དེ་ནས་དེ་སྔ་མ་ཚུར་བཙལ་འོང་ད་རེད། དེ་ནས་ད་ཁོང་ཚོ་ཅང་འདྲ་མཐོང་འཛིན་དུས་ད་རེད། དེ་ནས་ད་ལྟ་མོ་བུ་དགའ་ས་དེ་ཟེར་ནས་ད་ཁྱོད་མི་ཁང་གི་ཨེ་ཡོད་དེ་རེད། ང་ཚོ་ད་མཉམ་གཅིག་ཏུ་ཆགས་སོང་ན་ཁྱོད་ཁང་ལས་ཨེ་རེད། ད་སི་ཁོང་ཅི་འདྲ་བཟོ་གི་རེད་ཟེར་ནས་ཡང་ཁོ་སྐད་ཆ་དྲིས་ས་ཨ། སྐད་ཆ་དྲིས་པའི་སྐབས་སུ་དེ་ནས་མོ་གི་ལན་ཅིག་རྒྱག་ས་ངོ་མ་ཅན་གི་ངོ་མ་འདི་ཡོད་མི་འདུན་པ་ཡོད་མི་ཅིག་གི་ཚིག་རེ་རེ་བཤད་ན་ཧ་ལས་པ་གི་ང་རང་ཉིན་འདྲ་མཚོན་ན་རིན་ཐང་གི་དྲན་ད་ཨ། ཚིག་སྐད་ཆ་བཤད་འོང་ཟིག་ཏུ་ལས་ན་ཡང་ངོ་མ་སེམས་གོ་རིན་ཐང་དྲང་མོ་གི་དྲན། རྒྱུ་མཚན་ཅི་རེད་ཟེར་ན་ཁོ་གི་ཨ་ཁང་ཟེར་ཨ་ཁང་ང་གཉིས་མཉམ་གཅིག་ཏུ་དེ་འདྲའི་ཟ་མ་ཟ་ཡ་འགྲོ་ཟེར་ནས་དེ་ཟེར་འོང་ད་རེད། དེ་ནས་མོ་གི་ལུས་ཁང་ཟེར་ང་ཁྱོད་བཙལ་འོང་དུས་ང་མི་ཁང་སུ་ཁང་ང་གི་འདི་ཅི་ཟེར་དགོས་རེད། ཁྱོད་འདི་འདྲའི་བཟོ་ང་ས་ལྟོས་ཡ་བཙལ་འོང་འདྲ་རེད་འོང་ད་རེད། ང་ཉི་མ་ཁ་ཤས་སྒོ་རྒྱག་གི་ན་ཡང་སྣེ་གཅིག་དང་མི་ཤང་ཟེར་མོ་སྒོ་རྒྱག་ཆོག་ཟེར། ང་ཞི་གཏོང་ཡིན་ན་མོ་ལ་གཞན་པ་གི་ཡིད་ཆེས་བཟོས་ནས་མོ་བཞག་འོང་པ་དེ་འདྲ་རེད། དེ་ན་མོ་དེ་གོ་མོ་དེ་འཇིག་ནས་ད་བཟུང་ཡང་མི་ཚོང་མ་ཧ་ཤ་མ་ཅི་འདོད་ནས་མོ་ད་བཟོ་གི་ན་ཡང་བཟོ་ཐུབ་ཟེར། ང་ཁྱོད་རྒྱལ་མི་འགྲོ་སུ་རྒྱལ་འགྲོ། ང་མི་ཁང་རྒྱལ་ཞིག་ག་ན་ཡོད་དུ་ག་ན་ཡོད། ང་གི་སྒོ་རྒྱག་གི་ན་ཐེ་ཚོམ་མ་ཚ་མེད་ཟེར་ནས་མོ་སྐད་ཆ་དེ་བཤད་ས། དེ་འདྲ་ཞིག་ན་ངོ་མ་བརྩེ་དུང་ཡོད་མི་ཅིག་ཚང་ན་ང་རང་ཉིན་འདྲ་ཞིག་ན་ཚིག་རིན་ཐང་ཅན་རེད་དྲན་ད་མ་གཏོགས་གི། ཁང་ཁང་ཁང་སྒོ་རྒྱག་རེད་ཟེར་གྱི་ད་ད་ན་ང་ཁྱོད་བཙལ་འོང་དུས་ང་མི་ཁང་གི་ཅི་ཡོད། ངས་སྒོ་ཉི་མ་ཁ་ཤས་རྒྱག་གི་ན་རྒྱག་ཆོག་ཟེར་གྱི་ད་ཡག་པོ་རེད་མ་གཏོགས་སུ་སུ་ཡིན་ན་རང་རང་སུ་ཡིན་ན་འདི་ཡོད་དེ་ན་འདུན་པ་ཡོད་དེ་ན་ཡང་ཅི་ལས་ཀ་ཅིག་འོང་གི་མ་ཁང་དེ་ཟིན་འདྲ་ཅིག་ད་ན་ཡང་ལས་ཀ་ཅིག་འོང་གི་ཅིག་ཐུག་ན་ཡང་སེམས་སུ་དེ་མོ་ཅིག་མ་ཐུག་དེ་ཟིན་འདྲ་ཅིག་ཅིག་ལས་ཀ་དེ་རྩ་ཆེ་ཡ་བཟོ་ཡི་དང་ཡང་མིན་ན་བྱ་བ་སྒྲུབ་རྒྱུ་དེ་རྩ་ཆེ་ཡ་བཟོ་ཡི་དང་ང་རང་ཉིད་རང་ཚང་ན་བརྩེ་བ་དྭངས་མ་ཨ་རེད་ཟེར་ན་དེ་རེད་ཟེར་ཐུབ་ས་མང་ག་ངོ་མ་ཟེར་གོ་རང་ངོ་མ་5000་རྫུན་མ་ཁ་ཅིག་མེད་ན་ཡང་དེ་ཕི་སྒོ་ནས་སྒོར་མོ་རྫུན་མ་ཁ་ཅིག་མེད་ན་5000་རེ་5་རེ་དགོས་ན་ཡང་ངོ་མ་རང་ཆེས་འདིང་ཆེ་ཤོས་རེད། ང་རང་རང་ནས་འདྲ་ཞིག་ན་དྲན་སོང་གི་དུས་ཚོད་འདྲ་ཞིག་ན་ཅི་མོ་གི་ཅི་འདྲ་ཅིག་གྲང་མོ་ཅིག་རེད་སོང་ན་ཡང་དེ་ཆེད་དུ་སྒོ་རྒྱག་རྒྱུ་དང་ལ་ཧ་ཅི་མོ་གི་ཅི་མོ་གི་གོང་ཐོག་མ་འགྲོ་དགོས་སོང་ན་བཙལ་ཡོང་རྒྱུ་ལ་སོགས་པ་ན་ཧ་ལས་པ་གི་ད་བརྩེ་བ་དྭངས་མ་རེད་དྲན་འདུག་ཨ། འདི་མ་རང་རང་སེམས་ན་ཁ་ཤས་ཤེས་རེད། དེ་ནས་ད་ནི་དེ་ནས་དེ་འདྲ་མ་རེད་ལས་མོ་གི་ཤེས་འོང་ཟེར་དེ་ལ་རིན་ཐང་ཆེན་པོ་དེ་འདྲ་འགའ་ལས་ཡ། བཀའ་དྲིན་ཆེ། འབྱུང་འཕྲུལ་ནང་ཡོད་རྣམ་པ་གི་སྙིང་མ་དག་གི་ག་སང་གི་ཁྱེད་རྣམ་པ་བཀའ་དྲིན་ཆེ། ཁ་དྲོ་ཚེ་རིང་ཡོད་སེམས་རྣམ་པ་ཚང་མ་གི་ཐལ་མོ་གི་འོང་རོགས་གྱིས་ད་ཁྱོད་དུ་བཀའ་དྲིན་ཆེ། འདི་འབྱུང་འཕྲུལ་རེད་འགི་པ་ད་ང་སྨྱོ་རེ་འགྲོ་སོང་ཨང་གི་པ་དེ་ན་ག་རེ། ཨ་ནི་འབྱུང་འཕྲུལ་རེད་པ་ཡིན་ཨ་ནི་ད་ཡོང་ཡིན་ས་ལ་ད་མི་ཤེས། དེ་འདྲ་རེད། བཀའ་དྲིན་ཆེ་ཚང་མ་ཚེ་རིང་། ཨ་རེ་འདི་མདའ་ཡོང་ཡིན་སི་ལེ། འདི་འབྱུང་འཕྲུལ་ཡིན་སི་ལེ། མདའ་ཡོང་ནང་ཡོད་རྣམ་པ་གི་ཉི་མ་སྐབས་སེ་གི་སོ་ས་ང་དྲ་དང་བཟང་འདུག་བཀའ་དྲིན་ཆེ་ཚང་མ་ཁ་དྲོ་ཚེ་རིང་། དེ་རེད། དེ་ནས་དེ་ཡིན་དུས་དེ་ལ་དེ་འཛིན་ནས་སྐད་ཆ་བཤད་སི་དེ་ནས་ཁོ་གོ་ཡ་སི་དེ་ཁོ་གོ་ཡ་སི། ད་ངོ་མ་ཅན་གི་ད་དེ་རིང་ཁྱོད་ཁང་དེ་ད་ངོ་མ་ང་ཚོ་ཕྱི་པོ་གྲང་མོ་ཅན་འགྲོ་གི་འདུག་ཟེར་ནས་ཁོ་སྐད་ཆ་བཤད་ས་ཨ། ཁོ་སྐད་ཆ་བཤད་ད་དེ་ཁོང་ཚོ་ཁ་ཤས་དེ་འགྲོ་བ་ད་འདྲ་མིན་འགྲོ་ཅི་རྩིས་རྒྱག་ཡིན་ནོ་རྒྱག་ཁྲ་ཁྲ་ཅིག་བཟོ་ཚར་ད་དེ་ནས་ཁོ་གི་ཟེར་ན། ད་ངོ་མ་ཉི་མ་དུས་དུ་རུ་དེ་ད་ཁོ་གི་མ་ཚ་ཧ་ལས་པ་ཧང་སོང་བ་གི་ད་ཆུང་ཕྱི་པོ་གྲང་མོ་མཐོང་གི་འདུག་ཟེར་ནས་སྐད་ཆ་བཤད་ཚུལ། དེ་འདྲ་བྱས་ན་ངོ་མ་རིན་ཐང་མེད་རྒྱུ་མ་རེད། ཁོ་གི་ན་ཕྱི་དང་ཆུང་མཐོང་རྒྱུ་དུ་ང་དེ་རིང་ཆུང་མཐོང་གི་འཛིན་ན་ཡང་སྐད་ཆ་ཁ་ཁ་རེད། དེ་ནི་ད་ཉི་མ་དེ་རིང་ཁོ་གི་ད་ཆུང་ཕྱི་པོ་གྲང་མོ་མཐོང་གི་འདུག་ཟེར་གྱི་དེ་ལ་ཡང་ཚིག་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་ཁོ་ཡང་ཅི་ཟེར་གི་ད་ང་ཆེས་དགའ་བའི་བུ་མོ་དུ་ཐུག་ནས་སེམས་ཤི་ཤི་དགའ་དགའ་ངང་ནས་ད་ལྷོད་ལྷོད་བཟོ་ནས་ཁོ་གི་ཆུང་མཐོང་ཕྱི་པོ་བཟོ་འདུག་ཟེར་གྱི་གོ་བ་བླངས་ཐུབ་དེ་ལས་མ་གཏོགས་གི་ད་དེ་རིང་ང་ཚོ་མཉམ་པོ་འགྲོ་བ་རེད། ཆུང་མཐོང་བ་རེད་ཟེར་ན་ཡང་དེ་སྐད་ཆ་དེ་རེད། ད་ནི་ད་ཉི་མ་དེ་རིང་ང་ད་ཕྱི་པོ་འདུག་གི་ཆུང་མཐོང་གི་ཟེར་གྱི་དེ་བཟོས་ན་ཡང་ཁོ་གི་ཅིག་དཀའ་ཁག་ཅིག་སེམས་ནང་འཕྲད་སུ་ཡོད་བསམ་གི་སང་ཟིན་དེ་ཅིག་གོ་ཐུབ་དེ་ལས་ཡ། དེ་རྗེས་སུ་དེ་ལྟ་ཟེར་བ་འདྲ་དེ་རེད་ཟེར་ཚང་མ་གི་རེད་ཟེར་བ་ད་རེད། དེ་ནས་ཁོ་ད་ནི་ད་ལྟ་ཁོ་གི་དགའ་ས་ད་དེ་ནས་ཁོ་གི་གྲོགས་པོ་དེ་ཁོང་ཚོ་མཉམ་གཅིག་ཏུ་སོང་ཟེར། དེ་ནས་ཁོ་གི་གྲོགས་པོ་དེ་ལ་ཡང་དགའ་ས་ཅིག་ཡོད་ཟེར། དགའ་ས་ཅིག་ཡོད་ཟེར། དེ་ནས་དེ་ལ་ཁ་པར་རྒྱག་དེ་ནས་དེ་ཤོག་ཟེར། དེ་ནས་དེ་བཙལ་འོང་ཟེར། དེ་ནས་དེ་བཙལ་འོང་ད་རེད། དེ་ནས་ཁོང་ཚོ་ཚང་མ་ཐད་ཀར་ད་ཆང་ཁང་ནང་ལ་སོང་ཟེར། དེ་ནས་ཆང་ཁང་ནང་འགྲོ་བའི་སྐབས་སུ་ཡིན་ན་ཡང་ད་ཅི་ཟེར་དགོས་རེད་གོ། ངོ་མ་སེམས་ནང་འདི་ཡོང་འདི་འདྲ་འདི་རེད། དེ་ཆང་འཐུང་འདུག་འདུག་ཐ་རེད། ད་ཁོང་ཚོ་གི་ཆང་དག་དང་འཐུང་རེད། མོ་གི་དགའ་ས་གི་ཆང་འཐུང་རེད། རོགས་པ་གི་ཆང་འཐུང་རེད། དེ་ནས་རོགས་པ་བུ་མོ་དེ་གི་ཡང་དེ་དགའ་ས་དེ་གི་ཡང་ཧ་ལས་པ་ཆང་འཐུང་རྒྱུར་དགའ་མི་དེ་འདྲའི་བུ་མོ་ཅིག་ཡོད་ས། དེ་འདྲའི་ཅིག་ཡོད་ས། དེ་ཡིན་དུས་དོན་འགྲུབ་ལྷ་མོ་གི་འབྲེལ་བ་ཟིག་ཅིག་ཡོད་ལེ། ཁམས་བཟང་། ཁམས་བཟང་། བཀྲ་ཤིས་བདེ་ལེགས། ཚེ་རིང་གི་མ་མ་ལོ་གཅིག་ཁྲུ་མ་བཀའ་དྲིན་ཆེ། ངོ་མ་ཁྱེད་ཀྱི་མ་རྒན་འདི་ཡག་པོ་བཟོ་ཟིག་ལྷ་མི་ཁུངས་ཆེ་མ་ཅིག་འདུག་གི་ཟིག་དེ་འདྲ་རེད། ཁ་དྲོ་ཚེ་རིང་ཨ་ཁྱོད་བཀའ་དྲིན་ཆེ། ང་གི་ཕི་ཉུལ་དགོས་ན་ཉུལ་མི་ཤེས་ད། ངོ་མ་ཅན་གི་ཡག་པོ་དྲང་མོ་རེད། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁ་དྲོ་ལ་ཅིག་ད་ང་ན་ཡིན་ན་ཅི་སོ་རོ་ངས་ཁྱ་ནོ་རུ་ཏོ་གི་ཟིག་ག་ག་ལ་དེ་ནི་ཏོ་གི་ཙི་ཟིག་མི་ཙི་ག་ནི། ངས་བཟོ་ཨ་མ་ལ་ངས་ད་ལྟ་ཏོ་གི་བཟོ་ཨ། ངས་ཏོ་གི་བཟོ་ན་ངས་ཕི་ཉུལ་མི་ཤེས་ད། བཟོ་མེད་ན་ངས་ཕི་ཉུལ་མི་ཤེས་ད། མ་ཟ་ཁྱེད་ཚོ་ཚུར་ཉུལ་མ་འོང་དུས་ཟེར་གི་རེད་ལེ། འདུག་ཨ། ངས་ཁྱོད་ད་ལྟ་ཏོ་གི་བཟོ་ཨ། ཨོ་ད་ངས་ཁྱོད་ཏོ་གི་བཟོ་ཚ། སྤྲང་མོ་ཡོད་འདུག་ཀུན་ཁྱོད་སོང་ཆེ་ཡོད་དེ་ཁྱོད་ལང་ཁ་འགྲོ་ཡི་ད་རེ་ཟ་ཟ་ཅི་སོང་ཨ་མ་ལོ་ཡ་ད་ཤི་ད་བཟོ་ཡི་རེད་ལེ། དེ་ནས་སོང་སྤྲང་མོ་ཡག་ལྷ་ཧ་ལས་པ་རེད། ཧང་སོང་བ་རེད། ངོ་མ་ཅན་གི་དཀོན་མཆོག་སོང་ཆེ། ངོ་མ་ད་སེམས་སྤྲང་མོ་བདེ་སང་གི་ཁྱོད་འདྲ་ཅིག་ལྷ་ས་བཙལ་ཚ་མི་བཙལ་ཡོང་ན་ད། ངོ་མ་ད་ཧ་ལས་པ་ཧང་སོང་བ་རེད། ལྷ་རིན་པོ་རེད། ངོ་མ་ཅན་དཀོན་མཆོག་སོང་ཆེ། ང་ཡང་ཁ་དྲོ་ལ་ཇ་ང་ཇ་ང་ན་ཡིན་ན་ད་ཅི་འཇང་དང་ཅི་ལ་མ་བལྟ་གོ། དེ་ནས་ན་རྒྱ་ཤི་བཟོ་ཚང་མ་ཡང་མེད་གི་འདི་ལ་ད་ཁྱོད་བུ་སུ་དང་ལོང་ཁ་ནས་ལ་ཅི་བསྟན་ད་པི་ཐི་ན་རོགས་པ་ཇོ་གོ་ནི་ཤེས་མི་ཤེས་གི་དེ་ད་ར་བཟོ་དེ་ནས་ཨོ་དེ་ང་རང་གི་ཡིན་ན་ཕ་གའི་རོགས་པ་ཡི་དེ་ནས་ད་གི་ཅི་སོ་ལ་རོགས་གོ་དེ་འདྲ་ཅིག་གི་དེ་ནས་ཨོ་ཡང་འགྲོ་ཅིག་གི་ད་དེ་འདྲ་ཅིག་རེད་དེ་ཟེར་གྱི་རེད་ལ། དེ་མ་རྒན་ཁོ་རང་འདྲ་ཡིན་ན་ང་ཅི་ལྷ་ས་ཉི་མ་ལྷ་ས་ངའི་ཕ་གི་མ་གི་སུ་ཅིག་བཙལ་དེ་ན་ཁོ་རང་ཡིན་ན་བློ་བདེ་འགྲོ་བསམ་གི་ད་གི་དེ་ནས་ཨོ་དེ་ཅན་དེ་ད་ཕ་རྒན་མ་རྒན་ད་དཀའ་ལས་ཅི་སེ་ང་རུ་ད་དཀའ་ལས་རེད་དེ་ད་ང་མི་ཤ་དེ་ན་འགྲོ་རུ་སོང་དེ། རེད་རེད་རེད། མ་ལ་ནོ་ཡག་ཏུ་དཀོན་མཆོག་སང་ཆེ་དེ་འདྲ་བཟོ་འགྲོ་ཐལ་ད་ཧ་ལས་པ་ངོ་མ་ཅན་གི་ཡག་པོ་དྲང་བོ་རེད། ད་མ་རྒན་ཅན་འདྲ་སེམས་བདེ་ས་ཁྱོད་རང་འདྲ་ཞིག་ན་ཅི་སེམས་བདེ་ས་གི་ཕ་རྒན་འདྲ་ཞིག་ན་ ངོ་མ་ངས་ཡང་འགྲོ་དྲང་མོ་རེད་ཟེར་མེད། ང་གི་སྐད་ཆ་དྲང་མོ་གོ་ནི་ཡོད། ང་ཕྱི་གཏོང་གི་ན་འདི་གཏམ་རྒྱ་བཤད་འདི་སོ་གཏམ་རྒྱ་བཤད་འོང་ཐར་དེ་པ་བརྙན་འདྲ་ལེན་གྱི་དེ་འདྲི་བཟོ་སི་མི་ཡོང་། ཁོང་ཚོ་སྤྲོ་ར་ལོང་འགྲོ་ཟིན་གི་ད་ཁྱེད་འདྲ་ཞིག་ན་མི་ས་ཁྱད་པ་ཅན་རེད། ངོ་མ་ཅན་གི་དག་གི་ལོང་འོང་ཟེར་གི་རེད་ལ། དེ་ནི་ཕ་རྒན་འདྲ་ཞིག་ན་མྱི་ཐུན་མོང་འཇིགས་པ་རེད་མ་གཏོགས་གི་མྱི་དང་མཉམ་པོ་དུམ་བུ་འདུས་ཐར་རེད། བུ་མོ་ཡང་ཡག་པོ་ཡོད། བུ་ཡང་ཡག་པོ་ཡོད། ཁོང་གཉིས་ཀ་ཕན་ཚུན་གཉིས་ཀ་བརྩེ་དུང་ཡོད་འདུག་དེ་ནི་འདུས་ཚར་ཡི་ཐར་རེད་ལ་བཤད་ཡང་གི་ལས་དབང་ཡང་ཡིན་གྱི་རེད། ཅི་ནི་ཡང་ད་མ་ལབ་པ་ཅི་ལ་ཅི་མྱི་གོམ་པ་འདྲ་མི་འདྲ་རེད་དང་ཡང་ན་ནང་མི་དུ་འདྲ་མི་འདྲ་རེད་འགྲོ་ཡི་ཐར་རེད། དེ་ནི་མྱི་ནང་མི་སྡུག་མོ་དེ་དྲག་གི་ད་དེའི་བཤད་རྒྱུན་འགྲོ་ནི་བི་ཤི་ཏོ་ཡོང་ན་ཁ་གཏོང་མ་ད་ཁོ་རང་མདོ་ཅི་རེད་ན་དེའི་བཤད་རྒྱུན་འགྲོ་ནི་ཡང་མང་པོ་ཡོད། ད་དེ་འདྲའི་མི་བཟོ། ངོ་མ་ཕ་རྒན་ཡིན་ན་ང་གི་ཁྱོད་ཀྱི་ཕ་རྒན་ངོ་རིག་མྱོང་མེད་དང་ད་ཕ་རྒན་ཞིག་ན་ངོ་མ་འདི་རེད། གཅིག་ན་ཁྱོད་ལ་རྒྱབ་སྐྱོར་བཟོ། གཉིས་ན་མ་རྒན་ལ་རྒྱབ་སྐྱོར་བཟོ་ཟེར་གི་རེད་ལ། ཧ་ལས་པ་ཡང་འགྲོ་དྲང་མོ་རེད་མ་གཏོགས་གི་སུ་དང་སུ་ཡིན་ན་ད་ཏི་ཏི་གཉིས་བསྡད་ཟི་རེད། ད་རྗེས་མ་དེའི་ནང་མ་དེ་འདྲ་འདྲ་རེད་སོང་ཟི་རེད། དེ་ནི་བཤད་རྒྱུ་སོང་རེད་ཟེར་ནས་ཡང་མང་པོ་མང་པོ་ཅིག་བཤད་ཀྱི་འགོ་གོ། ཡ་ངོ་མ་ཅི་རེད་དེ་འདྲ་ཡོད་ལ་རེད་དོ་གོ། ངའི་ཕ་རྒན་ན་ངོ་མ་ཅི་གོ། ང་ཐད་གཏོང་བཟོ་དེ་ལ་ད་ཐད་གཏོང་བཟོ་གི་ལ་རེ་བོ་རུ་ཐད་གཏོང་བཟོས་དོ། དེ་ནས་ང་ཚོ་དེ་འདྲ་ཟེར་དེ་ང་ལ་ཐད་གཏོང་བཟོ་ས་རྒྱ་ཤོག་དེ་ན་བཟོ་རེད། དེ་ངའི་མ་རྒན་ལ་དེ་ཧ་ལས་པ་ཡོང་ཚོ་ཅི་གྲོགས་བཟོ་ད་ངོ་མ་ཅི་ཕ་རྒན་གི་མ་ཟིག་གི་བསམ་པ་ཅི་མེད། ངོ་མ་ཅི་ཕ་རྒན་དྲིན་ཆེན་གྲོངས་ཡིན། ངོ་མ་ཅི་ཡིན། ཁ་དྲོ་ཞིག་དྲང་མོ་རེད། ངོ་མ་ཅན་གི་ཕ་རྒན་ཁ་དྲོ་ཞིག་དྲང་མོ་རེད། ལྷ་རིན་པོ་ལས་ལངས་འགྲོ་བཀའ་དྲིན་ཆེ། ང་གི་ཁྱོད་འདྲ་ཞིག་ན་ངོ་རིག་འདུག་ཕ་རྒན་རིག་མྱོང་མ་དེ་ངོ་མ་དེ་ཕ་རྒན་དེ་ཡང་འགྲོ་ཁ་དྲོ་ཚེ་རིང་ངོ་མ་དྲན་འདུག་ལེ། དེ་འདྲའི་ཆ་རེ་ཆ་རེ་ཁུ་རེ་དེ་འདྲའི་སྡུག་མོ་རེད་འགྲོ་རེད་ལེ། དེ་ནི་ཤི་རྒྱུ་འགྲོ་སོ་སོ་གི་དེ་ཤི་འགྲོ་ཚར་ཡི་ད་རེད། ངོ་མ་དགའ་དུས་ཡག་དུས་ནི་ཁོ་གཉིས་མཉམ་པོ་བསྡད་ཟི་རེད། ད་སྡུག་དུས་ཐ་དུས་ནི་བྱང་སྙིང་རྗེ་ཅན་ཅིག་དང་ལས་རྒྱུ་འབྲས་ཅན་ཞིག་མེད་དུས་དེ་ཤི་རྒྱུ་འགྲོ་རེད་ལེ། ང་ཚོ་ཕ་ཡི་ལ་ད་ང་ཚོ་ཕ་ཡི་ཤུགས་གི་རེད། དེ་འདྲའི་གི་ཅི་ཡོད་ཟི་རེད་གོ། ཅི་ཡོད་ཁོང་གཉིས་ཀ་མཉམ་པོ་ཡག་པོ་བསྡད་དུ་བཟོ་ཡི་ད་རེད། དེ་ནི་ད་ད་མ་ལས་པ་ཅི་ལ་ཡོང་ཅི་ས་ག་ཅི་འདྲ་ཅི་རེད། དེ་ནི་ད་ཤི་ཤི་མ་ད་སུས་སུས་མ་ད་ཡིན་རི་གྲོམ་ལྷོ་ཟི་རེད། དེ་ནི་ངོ་མ་ཅི་ཡོད་གི་ན་ནི་འགའ་རེ་ཡིན་ནོ་ད་དེ་ཉག་དེ་རེ་ཡོང་ནི་དགའ་འོང་གི་ཟི་ཁོག་ཡོད་ཟི་རེད། ཡོད་རྒྱུ་རེད། དེ་ནི་ཅི་ཡིན་ཅག་པ་ཤང་ཚོ་དེ་ཀྲི་དེ་འདྲས་ཚོ་ཁོག་གི་ཡོད་དེ་ཟི་རེད་གོ། ཁོག་གི་དེ་འདྲས་ཚོ་ཡོད། དེ་ནི་ནང་མོ་མོ་གི་ཚུལ་སེམས་ད་ཁྱོད་གི་ནང་མོ་ཅི་ལོང་ཤོག་ད་མོ་ནི་ངོ་མ་མི་ཚེ་འདི་དེ་ཤི་ཤི་མེད་སུས་སུས་མེད་ད་དེ་འདྲས་ལོ་མོ་གི་ལྷང་འགྲོ་མ་ལས་ལོང་ཤོག་སེམས་འདི་ན་ཡང་ཁོག་གི་མི་ལེན་ནི། དེ་ནི་ཁོ་ཤི་སོ་རྒྱུན་དུ་ད་འདྲ་ཨ་ར་འདྲ་རྫི་ས་བཟོས་གོ་ན་ཡང་དེ་ནི་ཡོ་རྩེ་ཚ་ཡི་ཐ་རེ་ད་མོ་གི་ཁ་ནང་དྲི་མ་གོ་འགྲོ་རྒྱུ་རེད་སོང་ནི་ཡང་ཅི་ཟེར་དགོས་པ་ད་དྲན་ཆ་ནི་དེ་ནི་འགྲོ་རྒྱུ་ད་དྲ་ཡག་པོ་དྲང་མོ་རེད་ལེ། མ་གཏོགས་ཁོ་གི་ད་འཐེན་ཨ་ར་འཐུང་ཅི་བཟོས་ནི་མོ་མ་བཟོ་རྫིས་དེ་ན་ཡང་ཉི་དུང་བཞིན་དེ་ཁྱོད་ཁི་ཏོང་ནས་བཞིན་མེད། ཁྱོད་རུ་ཁྱོད་རུ་ཡོ་ལོང་མི་ཐུབ་མ་ཞིག་ངའི་ཁ་སོ་སོ་རྒྱ་འགས་སུ་ཡོ་ཁྱོད་ཅི་འཇག་ཤ་ནི་དྲི་ཕ་མ་ལྟ་བུ་བཟོ་ཡོ་སུ་ཡོ་ཁྱོད་དང་རུ་ང་དེ་ལ་ཤེས་ཆེན་འདྲ་ཟེར་རེད་ལེ་ཡ། ཟེར་རེད། ད་ནི་ངོ་མ་མྱི་སྐད་གྲགས་ཆེན་དེ་འདྲ་མ་ཙམ་མི་འདྲ་དུ་དེ་ནི་དཔེ་དེའི་ནང་བཞིན་དུ་རེད། ཁྱོད་ཕ་རྒན་འདྲ་ཞིག་ན་ཧ་ལས་པ་ཧང་སང་ཡག་པོ་དྲང་མོ་རེད། ངོ་མ་ཁ་དྲོ་རྒྱུ་ཚེ་རིང་རྒྱུ་བཀའ་དྲིན་ཆེ་དུ་ཧ་ལས་པ་ཁྱོད་རང་ཡིན་ན་ཧ་ལས་པ་བཀའ་དྲིན་ཆེ་བོ་རེད། ཕ་རྒན་ཡིན་ན་བཀའ་དྲིན་ཆེ་བོ་རེད། ཁྱེད་གཉིས་ཀ་ངོ་མ་བཀའ་དྲིན་ཆེ་བོ་རེད་དྲན་དུ་ཚེ་རིང་རྒྱུ། ང་ཡང་ཁ་དྲོ་ལ་ཅི་ང་ཚེ་ཡི་ཚེ་ང་ཚེ་ད་ཕ་རྒན་ང་ཚེ་ཡ་ཡམ་སི་ཅེ་ཡི་ང་ཚེ་ཡི་ཁ་དྲོ། ཨོ་ཡ་མ་ལ་ད་ཁྱོད་ལྷ་ས་ལམ་ཁ་ནས་འགྲོ་ཡི་ཐུ་རེད། གཙོ་བོ་དེ་དུ་བཟོ་དགོས་ཟིན་གི། ལྷང་གོང་ཆེ་ལ་ལ་ཉོ་དགོས་ཟིན་གི། ལྷང་གོང་ཆེ་ཚ་གི་གཅིག་ན་རྐང་པ་མི་ན་རྒྱུ་དུ་གཉིས་ན་ལྷང་གི་ཆུ་པ་དྲང་མོ་ཟིག་ཡོད་འགྲོ་འདུག་རེད་ལེ། ང་ལྷ་ས་འགྲོ་མི་ལམ་ཁ་འགྲོ་མི་ནོ་ཅི་འདྲི་དགའ་གོང་འདྲི་དགའ་ཟེར་དྲི་འདུག་ད་རེད། ལྷང་ཅི་སོ་ཡོད་ཆེ་ན་དེའི་ཡོད་རྩེ་ཐུ་རྒྱུ་དུ་དེ་ནས་ཅི་སོ་གོར་རྐང་པ་མི་ན་ལ་དྲང་མོ་དགའ་ཟེར་ཟིན་གི། ཁ་ཚོ་ལ་ལྷང་ཉེ་སོང་ཅི་ཉེ་དེ་ནས་ཅི་དེ་ཡོད་ཚེ་ཡོད་ལ་ལ་ན་ཅི་གོང་ཆེ་ལ་ལ་ཅི་ཉེ་ཡ་རེད། དེ་ནས་ད་ནི་ཡེ་རེ་ཡེ་ཁུ་ཟ་དེ་འདྲ་དེ་ཞེ་ཁ་དྲོ། ད་རེང་གི་ད་རེང་ད་དྲང་མོ་ཡོད་སི་མ་ལ་དྲང་མོ་ཡོད་སི་ཁན་དུ་ཞིག་ང་ཁྱོད་ཐད་གཏོང་ཅི་དེ་ཟི་ད་ལོ་སོ་ཟི་མང་གི་ལོ་ཀི་མང་ཅི་ཟེར་ཁྱོད་ཐག་ཉེ་ཟི་ངོ་མ་ཤེས་གི་སོང་ངོ་མ་ཤ་ད་ནི་ཡ་ད་ཅག་ཅག་འདྲ་བཟོ་སོང་ནི་ཡོང་ང་གི་ཁྱོད་ངི་ཉིན་འབྲེལ་བ་ཡོད་མ་རེད་ལེ། ཁྱོད་ཚོ་མ་ཤོད་དེ་དྲང་མོ་ཡོད་དེ་ཚེ་རིང་ཉི་མ་དྲང་མོ་ཡོད་ད་རོ་ལང་ཁ་ནི་ཟ་ཟ་གུ་དྲང་མོ་ཅི། ཨོ་ཡ་དེ་ལོ་སོ་ཟི་ད་ཤ་འདི་ཟ་ཅི་ད་འཁྲི་ད་འགོ་ད་དེ་རིན་དེ་གོང་གོང་མ་ལ་ན་ཅི་གོ་དེ་ར་ན་ཅི་གོ་སོ་ཟི་ཟ་འདི་གོ་ན་ན་ཡི་ཚེ་སོ་ཟི་ཟ་མ་དེ་ནི་དེ་ར་ན་ན་ཡི་ཚེ་སོ་ཟི་ན་འདི་ན་ན་ཡི་སོ་ཟི་ཟ་མ་དེ་ནི་ར་ན་ན་སོ་ཟི་ཟ་དེ་ཤ་ར་ན་ན་ཡི། ཁྱོད་ལོ་སོ་སོ་ཁ་ཐད་གཏོང་མ་བཟོ་ཟི་མ་དེ་འདྲ་ན་མི་ཤེས་གོ། ལོ་སོ་སོ་ཁ་ཡང་ཐད་གཏོང་མ་བཟོ་ཤེས། ད་ཁྱོད་འདྲ་ད་ད་ག་ལོ་སོ་སོ་ཁ་འུ་སུ་ག་ཤེས་མེད་ད། ད་རེད་ད་རེད་ད་རེད། ཨོ་ཡ་མ་ལོ་ད་དྲང་མོ་ཡོད་དཀོན་མཆོག་སང་ཆུ་ཧ་ལས་པ་དགའ་བ་རྗེས་སུ་ཡི་རང་ཡོད་ཨ། ཨོ་ཡ་ཁ་དྲོ་ལོ་ཅི་ཨོ་ཡ་ཁ་དྲོ་ཆེ་ཨོ་ཡ། ཨ་ཡ་དེ་ནི་ང་གི་རོ་པ་ཐུ་ཟི་ཅི་རང་གི་ཟི་འདྲ་བོ་ན་ཁྱོད་རྫུ་ཤོ་ཨ། ཁྱེད་ཕ་ཡི་གཉིས་ཀ་གི་རྫུ་ཤོ་ད་ནི་ང་གི་ཐུ་ཟི་འདང་ཟི་ཤོ་འདི་བཟོ་དུ་བཟོ་གི་རང་ཀྱང་རེད་ཨོ་གོ། དགའ་དུས་མ་ས་མ་གི། ཁ་དྲོ་ལོ་ཅི་ངའི་གི་ཕི་ཆོ་ཉུ་གི་ན་ནི་ངའི་ཉུ་ཤི་ལི་མ་ལ་རིན་པོ་ངོ་མ་ཅན་ངའི་ཉུ་མིག་དོ་ཕི་ཉུ་མི་ཤི་དོ་མ་ཚ་དོ་གི་ཟི་ཡོད་འདྲ་མེད་འདྲ་མ་ཚ་ཉུ་མི་ཤི་དོ། དེ་ནི་མ་ངའི་གི་དོ་ཁ་ཕི་ཟི་ག་ག་ཡི་ནི་དུ་ཇི་འདྲ་བ་ན་རེད་མ་དེ། ཨོ་ཡ་ཨོ་ཡ་མ་ལ། ཨ་ཡ་ཁ་དྲོ། དེ་ནི་ང་འདི་གཏོང་རྒྱུ་འདྲ་བཤད་སོ་དེ་བཤད་ཚར་དུས་དེ་ནི་ག་ལེ་ནང་ཡིན་ན་འདྲེ་ཤོག་གོ། ཨ་ཡ་ཨ་ཡ་རེད་རེད་ཨ་ཡ་ཨ་ཡ། ཨ་ཡ་ཚེ་རིང་བླ་མའི་ཤོག་ཨ་ཡ་མ་ལ་ཨ་ཡ་ཚེ་རིང་ལོ་རྒྱ། ཨ་ཡ། ཨ་ཡ། བཀའ་དྲིན་ཆེ་ཨ། ཚང་མ་བཀའ་དྲིན་ཆེ། ད་དགོངས་དག་ཞུ། ཁྱེད་ཚོ་དང་རྒྱལ་པ་ནས་དོན་གྲུབ་ལྷ་མོ་འདྲེ་འོང་ངེས་ལོང་དེ་དེ་ངོ་མ་ཆེན་གི་སྐད་གྲགས་ཆེན་རེད། ལྷ་རིན་པོ་ཆེ་ཅི་ན་ཅི་ཟེར་དགོས། ད་མ་དུ་ལྷ་ས་དེ་འདྲའི་བྲོས་སོང་ན་ནི་ཕྱི་སོ་གི་ཡང་བུ་རྒྱུད་ནང་ལ་སེམས་ནད་བཟོ་དགོས་དང་ཁྱི་ནང་ལ་སོགས་པ་སེམས་ནད་བཟོ་དགོས་ཡོད་མ་རེད་ལས། ཁོང་ཕ་ཡི་མ་ཡི་སང་རྒྱུ་སོང་ནས་ཤི་ཡང་ཤི་སང་གི་སེམས་ཡང་བདེ་སང་གི་ད་ནད་ལ་བརྟེན་རྒྱུ་མེད་ཚར་དུས་ད་ངོ་མ་མི་ཚེ་འདི་ནི་ཆེས་དགའ་ཤོས་དུ་ད་དེ་རེད་གོ། ངོ་མ་ཅན་དགའ་ཤོས་རེད་ཟེར་མ་སུ་དང་སུ་ཡིན་ན་ཕ་མ་ལྷ་ས་ཁྲོད་འགྲོ་སོང་ཡོད་རེད། ད་ན་ཕ་མ་ལྷ་ས་ཁྲོད་རྒྱུན་འགྲོ་བ་ཅི་ན་ཡང་ཁྱི་ནང་ནས་ཅི་ཞིག་འདྲ་མི་རེད། བུ་ཆེ་ཡ་ཅི་ཞིག་སློབ་གྲྭ་འགྲོ་སོང་། བུ་མོ་གཉིས་གཉིས་འགྲོ་སོང་། སང་སང་ཤ་ཤིག་འགྲོ་སོང་སང་ནས་ཡང་ཚུར་ནང་ཁྱི་ནང་ཚུར་ད་དང་ཁོ་འདི་རེད་ལས། ད་ཁོང་ཕ་ཡི་མ་ཡི་སང་ག་ཁོ་ཚོས་བཙལ་ཚར་ཡི་ད་རེད། ད་མདོ་ཁོང་པ་དེ་ཐི་ཅི་ཤེས་མ་སོང་དུས་དེ་ནས་ཁོང་ཚོ་མདོ་ལོ་གཅིག་གི་བཙལ་ན་འདྲ། རྫོགས་སང་གི་བཙལ་ན་འདྲ། ཉོ་དེ་ཡང་གང་ཡོད་མ་ཡིན་གཅིག་མིན་གཉིས་འཇུག་པ་བཙལ་ནས་མི་ཕ་ཡི་དབང་གི་ཅི་ད་དེ་འདྲ་ཡང་ཡོད་མ་རེད། ཧ་ལས་པ་ཧང་སང་ངོ་མ་ཡག་པོ་དྲང་མོ་འགྲོ་སོང་གི་ངོ་མ་དགའ་བ་རྗེས་སུ་ཡི་རང་ཡོད། དེ་ཆེད་དུ་ངས་ལོང་དགའ་བཞིན་བུ་མོ་ཡ་ར་གཉིས་ཟེར། ཡ་ཡ་བཀའ་དྲིན་ཆེ། དོན་གྲུབ་ལྷ་མོ་འདྲ་ཞིག་ན་ངོ་མ་མིག་དཔེ་ལྟ་དགོས་ས། དཀོན་མཆོག་གསུམ་ཆེ། དཀོན་མཆོག་གསུམ་ཆེ། ང་དེ་མ་རྒན་དེ་ན་ངས་ཅི་འདྲ་དྲན་སོང་ན་དྲན་འོང་ད་ཐི་མ་མང་པོ་བལྟས་ཏེ་ང་དོན་གྲུབ་ལྷ་མོ་དེ་འདྲའི་གཙོ་ཕི་ག་ག་ཟེར་ནོ་དེ་ཟིན་གོ་ད་འདི་ཐ་རེད། དེ་ནས་དོན་གྲུབ་ལྷ་མོ་གི་ད་དེ་ནས་ཡོ་ཅི་ཟེར་དགོས་རེད་གོ་གྲོས་དུ་ཟིན་དུ་མོ་གི་ནི་མ་རྒན་དེ་པ་རི་འཁོར་ལོ་བསྐོར་འདི་ཟ་པ་རི་ལྟ་འདི་ཟ། ཅི་འདྲ་དྲན་སོང་ན་དྲན་འོང་ནི་ངོ་མ་ཅན་གི་བླ་མ་དཀོན་མཆོག་གསུམ་ང་ལ་འདི་འགྲིག་གི་བུ་མོ་ཐུ་མོ་ཅིག་ཡོད་བྱུང་སོང་ཟེར་ན་མོ་ཅི་འདྲ་འདྲ་དྲན་སོང་ན་བུ་མོ་ཐུ་ལི་མི་ཟེར་མྱི་ཐུ་མོ་དྲང་མོ་རེད་གོ་ལྷ་རིན་པོ་རེད་མ་གཏོགས། ངས་ད་ལྟ་ཁྱེད་རྣམ་པ་ལ་བརྩེ་དུང་གི་ལོ་རྒྱུས་བཤད་དུ་བཤད་བཞིན་པ་རེད། ཅི་ཟེར་དགོས་འདི་འདྲའི་ད་ཅི་ཟེར་དགོས་དཀའ་མོ་ཅིག་རེད་སོང་ན་ཤི་དུ་ཤི་རེད། ད་ནི་རྫི་ས་ཅིག་ད་ལྟ་མ་ལས་པ་ཉི་ཟེར་དུ་མི་རྟག་པ་རེད་ལས། ཡག་དུ་མཛའ་དུ་གཉིས་ཀ་ཕན་ཚུན་གཉིས་ཀ་དགའ་རེད། ཁྱོད་དགའ་ཁྱོད་སྐྱིད་ཟེར་ནས་ཕན་ཚུན་གཉིས་ཀ་བསྡད་ཡོད་རེད། ངོ་མ་ད་མ་ལས་པ་ཅིག་ལ་གཉེན་ལ་འབའ་རྒྱུ་ལྟ་རྒྱུ་ལ་མ་རེད། ཁྲི་ལྕགས་གི་རྒྱལ་རྒྱུ་ལྟ་རྒྱུ་ལ་མ་ལུག་འདི་ཤོད་ཟིན་ང་ཁྲི་ཟེར་འདི་ཚོ་ཆག་འགྲོ་ནས་ལོང་འགྲོ་མི་ཡོང་ཡོད་རེད། དེ་ནས་དེ་འདྲའི་རེད་འགྲོ་ད་ཤི་སོང་ན་ངོ་མ་ཅན་གི་སྡུག་དུ་ལས་ལྷ་རམས་པ་སྡུག་དུ། དེ་འདྲའི་ཕ་ཡར་འགྲོ་དྲང་མོ་ཧ་ལས་པ་འགའ་ཨ། མདོ་མོ་གི་ཤན་གྱི་ཀ་བཤད་ནི་འདྲ། ཡག་པོ་བཤད་ནི་འདྲ། རྩོད་པ་བཤད་ནི་འདྲ། འགྱོད་པ་བཤད་ནི་འདྲ། ནང་ཡིན་ན་རྒྱབ་སྐྱོར་བཟོ་དགོས་ཆེ་འདི་ཡིན་སང་རྒྱབ་སྐྱོར་བཟོ་བཞིན་མ་གཏོགས། ཡང་ཆ་རེ་ཕ་མ་གཅིག་གི་ཨ་རོ་ཁྱོད་ཅིག་བཤད་འདུག་སེ་མོ་ལ་དེ་འདྲའི་མ་བཟོ་ཨ་ཟེར་ནས། དེ་ཉལ་སའི་སུ་དང་ཟེར་ན་ཡག་པོ་ཏག་ཏག་མགོ་ནས་ལམ་ཁ་འགྲོ་དགོས་ཀྱི་ད་ན་བདུད་མོ་ཏག་ཏག་མགོ་ནས་མཐའ་ཐུག་དགོས་སུ་ཅི་ཅི་ཡོད་མ་རེད། ཡག་ཡང་ཡག་ས་ནས་ཡག་རེད། སྡུག་ཡང་སྡུག་ས་ནས་འགྲོ་གི་རེད། འདྲེ་རེད་ཟེར་ས་འདྲེ་རེད་འགྲོ། ལྷ་རེད་ཟེར་ས་ལྷ་རེད་ཟེར་ཉལ་སའི་དུ་འདི་འདྲའི་འདི་འདྲའི་ཟེར་འགྲོ་ཟེར་མ་གཏོགས་ཤུ་ཤུ་ཤུ་ཟེར་ནས་ཤུ་པོ་མཐའ་ཐུག་སོང་ཅི་ད་ཀྲོང་ཀྲོང་ཀྲོང་ཟེར་ཀྲོང་པོ་མཐའ་རྫོགས་སོང་སུ་ཅི་ཡོད་མ་རེད་ལེ། དེ་འདྲའི་རེད། ཕ་རྒན་དེ་ཡར་འགྲོ་དྲང་མོ་གི་ངོ་མ་ཅན་གི་འགི། དེ་འདྲ་རེད། བཀའ་དྲིན་ཆེ། ཚང་མ་ཚེ་རིང་གི་ཚོགས་དག་གི་ད། དགོངས་དག་ཞུ། དེ་འདྲ་ཡིན་ན་གནང་དགའ་ཟིན་དགོངས་དག་ཞུ། ང་ཁ་ཚོན་ཤོར་དྲན་མོ་གི་ལོ་ནོ་དུ་དེ་འདྲ་མང་གི་ད་ལུག་མང་གི་ཟིན་དུ་ངོ་མ་ཅན་ང་ཅིག་རྒྱུན་འགྲོ་གི་ས་ངས་མོ་ལུག་ཉོ་སོ་ཟི་དེ་འདྲ་ཉོ་ང་ལ་རྒྱུ་ཡོད་མི་ཅི་མེད་ཨ། ད་ན་ང་དགའ་བ་རྗེས་སུ་ཡོད་རུང་གོ་ནི་རྒྱུན་འགྲོ་གི་ས་དྲན་ད་ཉེ་ཟེར་དུ་ཡང་ང་གི་ཉོ་ཅི་ཉེ་ཟེར་བ་དུ་ཡང་ཅག་ཅག་འདྲ་བཟོ་ནི་མོ་རུ་དེ་སང་སང་འགྲོ་ཟེར་སང་ནི་ཡང་མ་སོང་ཨ། དེ་ནི་མོ་ཡང་གྲོགས་སང་ད་ཡག་ཡག་ཡག་འགྲོ་འདུག་ད་རེ་རོགས་པ་བཟོ་མོ་རེད་ལེ། དེ་འདྲ་འདྲ་དྲན་བྱུང་། ཚེ་རིང་གི་ཚོགས་བཀའ་དྲིན་ཆེ། བྱ་བ་ལམ་འགྲོ། དེ་རེད་ཨ། དེ་འདྲ་ཞིག་དེ་ནས་ད་རུང་ང་ད་སྐད་ཆ་ཁ་ཤས་རེ་བཤད་ཀྱིན་གི་དེ་ད་དེ་མགོ་ནས་ད་སྐད་ཆ་མི་བཤད། གང་ལྟར་ཀྱང་དོན་གྲུབ་ལྷ་མོ་རེད། ང་རེད། ཅི་ཟེར་གོ་རེ་གོ་དེ་གི་ཅི་ཟེར་གོ་རེ་གོ་དགོང་ལྷ་མོ་རེད། ངེད་ཚོ་ཚང་མ་མཉམ་གཅིག་ཏུ་དགོང་ལྷ་རྒྱལ་དང་འདྲེས་ནས་དགོང་ཟིག་རེད། ངོ་མ་ཅན་གི་ཁ་དགེ་ཟིག་རེད། བཀྲ་ཤིས་ཀྱི་རེད། ཁོ་འདྲ་བྱས་ན་ངོ་མ་མྱི་ཡར་འགྲོ་རེད། ཧ་ལས་པ་ཧང་སང་རེད་དྲན་སོང་ཡོད། ངེད་ཚོ་འཇང་ཐང་རེད་ཆེ་ནི་ངེད་ཚོ་ཐ་རེད། ངེད་ཚོ་འཇིག་སོང་གི་ཡིན་གྱི་མ་རེད། ངོ་མ་ཁོ་དང་འབྲེལ་ཡོད་གི་མི་ཏག་ཏག་རེད། ངོ་མ་ཅན་གི་ཧ་ལས་པ་ཧང་སང་གི་ཡག་པོ་རེད། ལམ་ཁ་འདི་ནི་ཡག་ཚ་ཚོ་འདི་ནི་ཡག་པོ་དྲང་མོ་བཟོ་ནི་ཅི་ཟེར་གོ་དོན་གྲུབ་ལྷ་མོ་འདྲ་བྱས་ན་འགྲོ་སོང་གི་ལ་ཡ། ངོ་མ་ཅན་གི་ཧ་ལས་པ་ཧང་སང་ཁོ་འདྲ་བྱས་ན་མྱི་ཐུན་མོང་འཇིགས་པ་བྱ་བ་ལམ་འགྲོ་ངོ་མ་འགྲོ་འགྲོ་སོ་གི་རེད། འགྲོ་གི་ཡག་ཤུགས་འགྲོ་བ་ཤུགས་དྲན་ད། ད་ནི་ཡང་ང་གི་ཁོ་ལོ་རྒྱུས་རྒྱུ་མཚན་འདི་ནི་མང་པོ་བཤད་དེ་ན་ཡང་ད་དེ་མོ་འདྲ་ཅིག་མང་གི་མ་གཏོགས་ངོ་མ་བཀའ་དྲིན་ཆེ་བོ་དྲང་མོ་རེད། ལྷ་རིན་པོ་རེད། ང་གི་སེམས་ནང་གང་ལྟར་ཀྱང་དུས་ནམ་ཡང་ང་གི་དྲན་སྲིད་ཡོད། མྱི་སུ་དང་སུ་ཡིན་ན། ཅི་ཟེར་གོ་དགེ་རྒན་གཅིག་ལ་བརྟེན་ནས་སློབ་མ་དེ་ཡག་ཡག་པོ་རེད་གསུངས་སུ་དང་ཡང་ན། ཅི་ཟེར་གོ་ད་མྱི་ཆེ་བོ་ལ་བརྟེན་ནས་ཡག་རྒྱུ་ནས་འོང་ཟེར་རེད་ལས། བུ་རྒྱུད་ཤེས་ན་ཕ་མ་ལ་བརྟེན་ནས་ཤེས་འོང་ཟེར། སློབ་གྲྭ་འགྲོ་མི་ཤེས་ན་དགེ་རྒན་ལ་བརྟེན་ནས་ཡག་བཙལ་འོང་ཟེར་རེད་ལས། འོ་དེ་བཟོ་ཡི་ད་རེད། དེ་ནི་ཧ་ལས་པ་གི་དགོང་ལྷ་རྒྱལ་འདྲ་བྱས་ན་བཀའ་དྲིན་ཆེ་བོ་རེད། བཀའ་དྲིན་ཆེ་ལ་ནང་ནས་ཁ་དགེ་མི་རེད། བཀྲ་ཤིས་མི་རེད། ངོ་མ་ཁོ་གི་བཀའ་དྲིན་དང་ཆུ་བརྟེན་ནས་འདི་བཟོ་འོང་ནས་དེ་ནི་དོན་གྲུབ་ལྷ་མོ་འདྲ་ཅིག་གི་ཨ་ཡི་ད་ང་གྲུབ་པོ་ནང་ལ་ཡི་གེ་བཙལ་ཚར་དེ་ཁྱེད་རྣམ་པ་གི་འདི་བཟོ་འོང་རུང་འབྱུང་འཕྲུལ་རེད། འབྱུང་འཕྲུལ་ནང་ལ་ཡི་གེ་བཙལ་ཁྱེད་རྣམ་པ་གི་ལག་ཅིག་ག་ལ་གང་ཚང་རེད། རྒྱལ་འོང་རུང་། དེ་ཡིན་དུས་དེ་ནི་ངོ་མ་ཅན་གི་ཁ་དགེ་ཡ་ཤོག་བཀྲ་ཤིས་ཡ་ཤོག་དེ་འདྲ་བྱས་ན་ཁ་དགེ་བཀྲ་ཤིས་རེད། དེ་ནི་དེ་འདྲའི་བཟོའི་མ་རྒན་དེ་ལྷ་ས་བཙལ་སོང་ན་དགེ་བ་དེ་བརྒྱ་ཆ་100་མཉམ་གཅིག་ཐོབ་ལ་མ་ཟད་ཁོ་ལ་ཆེ་བོ་དེ་ཐོབ་རྒྱུ་ཡོད་ཀྱི་རེད་ཨ། ཡོད་ཀྱི་རེད། དེ་འདྲ་རེད། འདི་ངས་ཁ་ཙམ་གི་བཤད་ལེ་མེད། བཤད་སྙིང་ཁ་ཞིག་གཏིང་གི་ངོ་མ་ཅན་གི་ང་གི་དྲན་སོ་ཡོད་ཨ། དེ་འདྲ་རེད། དེ་ནི་ང་གི་སང་ཉིན་འགའ་རེ་ཤིང་ཡག་པོ་རེ་རེད་སོང་ན་ཡང་ང་ཆ་ཡི་བཀོད་སྒྲིག་ང་ཆི་ཐི་མ་དང་པོ་འབུལ་དགོས་ས་ཡིན། གཉིས་པ་འབུལ་དགོས་ས་ཡིན། ཚང་མ་ང་གི་སེམས་ནང་ལ་ཡོད། དེ་ཡིན་དུས་དེ་ནི་ད་རུང་འདྲ་བྱས་ན་ང་དེ་རན་ཐུབ་མང་གི་རེད་ལེ། དེ་འདྲ་རེད་ཨ། ཚེ་རིང་གི་ཚོགས་བཀའ་དྲིན་ཆེ། བྱ་བ་ལམ་འགྲོ། ཚེ་རིང་བླ་མེད་ཤོག། དེ་གི་ཁྱེད་རྣམ་པ་གི་འདི་བཟུང་རོགས་ཨ། ཅི་ཟེར་གོ་རེད་གོ། ལ་ཅི་ཀ་ལ་ཁོང་ཚོ་ཁྱེད་རྣམ་པ་རྗེས་འོང་རོགས། 感谢官方 ད་感谢快手平台 མ་རྫི་རུང་རྫི་རེད། ད་མདའ་ཡོང་སོང་སྤྲོ་ལོང་ན་ལོང་། རྫི་མ་འདི་ནང་ང་སྐད་ཆ་བཤད་ཆེན་འགྲོ་ཟེར་ཡོད་ཙེ་རིང་ག་ལེ། 我在讲故事，我在讲故事 ཨ། 官方官方 གོ་ཆ་ཆ་རེད་གི། ད་དེ་འདྲ་ཟེར་ཕི་ཟེར་འདུག་དེ་འདྲ་རེད། ད་དེ་རྒྱུན་རིང་གོ་ནས་མང་པོ་ཅིག་བཤད་ཀྱིན་གི་དེ་ད་ལྟ་གནད་འགག་ཅིག་ལ་མི་བཤད་རེད་ལེ། དེ་འདྲ་ཅིག་ཡིན། ད་ཚེ་རིང་གི་ཚོ་བཀའ་དྲིན་ཆེ། བཀའ་དྲིན་ཆེ། བྱ་བ་ལམ་འགྲོ། གང་ལྟར་ཀྱང་ང་གི་བྱ་བ་ཡག་པོ་རེ་སྒྲུབ། དེ་འདྲ་ཅིག་བཟོ་བཟོ་དེ་ནི་ང་གི་ཅི་ཟེར་དགོས་རེད། ག་འདི་བཀའ་དྲིན་ཆེ། ག་འདི་ཅི་འདྲ་ཡིན། མ་ཚ་སེམས་ཀྱི་གཏིང་ནས་མ་ཚ་ཡེ་མེད་ཨ། ངོ་མ་ཅན་གི་ཡེ་མེད། ཁ་ནས་སྨྲ་རྒྱུ་དང་སེམས་ནས་བསམ་རྒྱུ་ལ་སོགས་པ་དེ་འདྲ་མི་འདྲ་ཟེར་རྒྱུ་མཚན་ཅི་རེད་ཟེར་ན། ད་ལྟ་བུ་མོ་དེ་གི་ཧ་ལས་པ་ང་ཚོས་གཏམ་རྒྱུད་བཤད་དུས་བུ་མོ་དེ་གི་མང་པོ་མང་པོ་བྱ་བ་སྒྲུབ་པར་ད་ནི་ངས་འདི་སྒྲུབ་ཡོད། འདི་འདྲའི་བཟོས་ཡོད། འདི་འདྲའི་བཟོས་ཡོད་ཟེར་ནས་མ་ཚ་བཤད་སྲིད་ཡོད་མ་རེད། བཤད་མ་ཐུབ་ལས་ད་ང་ཚོ་ཚང་མ་གི་མཉམ་གྱི་ དེ་མྱོང་ནས་འོང་སྲོལ་ཡོད་རེད། ད་དཔེ་བཞག་ན་དེའི་ནང་བཞིན་དུ་ངོ་མ་ཅན་གི་ད་དེ་རིགས་ཀྱི་གལ་ཆེ་བོ་ཅིག་ཡིན་བསམ་སོང་དེ་ནི། 平台 快手平台 ངོ་མ་སྒོ་རྒྱག་ཤི་ཟོ་ཟིག་ཁྱེད་རྣམ་པ་གི་ལག་ཆས་ཆུང་ཆུང་རྒྱག་རོགས་གྱིས། ད་ལག་ཆས་ཆུང་ཆུང་རྒྱག་དུ་མ་དུ་སྐར་མ་5་མེད་ན་སྒོ་རྒྱག་ཚར་དེ། འདི་སོང་གཅིག་སྒོ་རྒྱག་ཚར་དེ་ཡག་ཤེས་དྲག་མོ་ག་དུ་ཁྱེད་རྣམ་པ་གི་ལག་ཆས་རེ་རྒྱག་ཡོང་རོགས། འདི་འབྱུང་འཕྲུལ་ནང་ལ་འབྱུང་འཕྲུལ་ནང་ལ་ཁྱེད་རྣམ་པ་གི་ལག་ཆས་རེ་རྒྱག་ཡོང་རོགས། ཁ་དྲོ་ཚེ་རིང་། ད་དེ་རིང་ངོ་མ་ཁྱེད་རྣམ་པ་གི་ལག་ཆས་རེ་མ་རྒྱག་དུས་མ་ཚ་ལོ་ང་དེ་ལྷ་རིན་པོ་ཆེ། སྐར་མ་5་མེད་ན་སྒོ་རྒྱབ་དེ། 感谢官方，感谢官方，我在讲故事，我在讲故事，我不太会讲普通话啊，用我们的藏语来讲故事。 ད་དེ་འདྲ་འདྲ་ཟེར་ཧ་ཟོ་གི་ལིང་ས་ཨང་གི་ཁོ་ད་ང་ར་མི་ཤེས་ད། ད་གོང་ད་ཅོ་ཡེ་མེད་ཟེར་ཞིག་ད་ཡིན་ད། ད་དེ་རེད། འདི་འདྲ་ཞིག་ད་དེ་མགོ་ནས་སྐད་ཆ་མང་པོ་བཤད་ཅིག་གི་ད་ནི་སྐད་ཅིག་ལ་མི་བཤད་ཅིག་དེ་འདྲ་ཡིན། བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། བྱ་བ་ལམ་འགྲོ། ཁྱེད་རྣམ་པ་ཚང་མ་ཁ་དྲོ་ཚེ་རིང་། ཨོ་ཡ། བཀའ་དྲིན་ཆེ། འདི་འབྱུང་འཕྲུལ་ནང་ཁྱེད་རྣམ་པ་གི་ལག་ཆས་ག་ལ་གང་འཚམ་རེ་རྒྱག་ཡོང་རོགས། ཁྱེད་རྣམ་པ་ཚང་མ་གི་ལག་ཆས་རྒྱག་ལོང་མི་རྣམ་པ་ཚང་མ་གི་རྒྱག་ཡོང་རོགས། མ་གཏོགས་ང་དེ་རིང་སྒོ་རྒྱག་གི་དྲང་མོ་བཟོས་ཏེ། བཀའ་དྲིན་ཆེ། ཁ་དྲོ་ཚེ་རིང་། ད་ཡོང་ནང་ཡོང་མི་རྣམ་པ་བཀའ་དྲིན་ཆེ། ཁྱེད་རྣམ་པ་གི་ལག་ཆས་མང་པོ་རྒྱག་སོང་གི་བྱ་བ་ལམ་འགྲོ། བཀའ་དྲིན་ཆེ། ཁ་དྲོ་ཚེ་རིང་། བཀའ་དྲིན་ཆེ། དེ་གི་དེ་ང་མ་ལག་ཆས་རྒྱག་མི་ལོ་མི་རྣམ་པ་གི་གྲུ་གྲུ་ད་ནི་དེ་གི་དེ་སོང་གི་官方 གཉིས་བཟུང་ནས་དེ་བཀའ་དྲིན་ཆེ་ཟེར་ནས་རྒྱག་ཡོང་རོགས་གྱིས། ཁ་དྲོ་ཚེ་རིང་། ཙི་མ་ཡོང་ང་གི་བོད་སྐད་བཤད་ཚར་ཏེ་དེ་རིང་ང་རྒྱ་ཡིག་ཤར་ཚེ་མ་དེ་ཨ་དོ་མིན་ན་ཨ་དོ་མིན་ན་སྒོ་རྒྱབ་དེ། བཀའ་དྲིན་ཆེ། ཚང་མ་བཀའ་དྲིན་ཆེ། བྱ་བ་ལམ་འགྲོ། ཁ་དྲོ་ཚེ་རིང་། བཀའ་དྲིན་ཆེ། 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 ཚང་མ་ཚེ་རིང་ལོ་བརྒྱ། ད་ང་ཚོའི་གཏམ་རྒྱུད་མགོ་མི་འགྲོ་ཅི་བཟོ་ཨ། ངོ་མ་འདི་བུ་མོ་འདི་ན་ཧ་ལས་པ་ཧང་སང་། ཁ་དྲོ་ཚེ་རིང་ཆེ་གི་ལག་ཆས་རྒྱག་ཅིག་བཀའ་དྲིན་ཆེ། ད་དེ་རིང་ངོ་མ་མ་རྒྱག་རང་རྒྱག་རེད་དེ། 感谢官方，我在讲故事。 དེ་འདྲ་ཅི་རེད། ད་དེ་ལམ་ཁ་ནས་མི་ཤེས་ཀྱི་དེ་འདྲ་བཟོ། ད་བར་ཅི་ཟེར་སོང་དེ་གོ། ད་ལྟ་འདི་བུ་མོ་འདི་ན་ངོ་མ་ཅན་གི་ཅི་སྙན་འདུག་ཅི་སྙན་འདུག་ཅི་སྙན་འདུག་ཧ་ལས་པ་ཧང་སང་རེད། ངོ་མ་ཅན་གི་དེ་འདྲ་ཅི་རེད། ད་ང་ཚོ་ད་འདིའི་གཏམ་རྒྱུད་མགོ་མི་འགྲོ་ཡི་བཟོ། བཀའ་དྲིན་ཆེ། ཚང་མ་ཚེ་རིང་ལོ་བརྒྱ། ད་གི་ཁྱེད་རྣམ་པ་གི་སྙིང་མ་ནས་མི་གི་སྙིང་མ་ནས་ལུས་སུ་གྲུབ་པོ་རྒྱག་མི་ལུས་སུ་གྲུབ་པོ་རྒྱག་ལག་ཆས་ཆུང་ཆུང་ང་རྒྱག་མི་ལག་ཆས་ཆུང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 ་ང་རྒྱག་ཡོང་རོགས། དེ་རིང་ཡོང་འདྲ་ཅིག་ངན་པ་འདྲ་ཅིག་རེད་དེ། ད་ད་རིང་ང་ད་ཡོང་འབྱུང་འཕྲུལ་ནང་ཅིག་ཉུང་འདི་ངེད་གི་འགྲན་འདི་ཆུང་ཆུང་རེད་མ་རྒྱག་རང་རྒྱག་རེད་དེ། བཀའ་དྲིན་ཆེ། ཁ་དྲོ་ཚེ་རིང་། དེ་འདྲ་ཅིག་ད་དེ་ནས་ག་རེ་ངས་ཅི་ཟེར་སོང་དེ་ཟིག་ད་ག་ན་ཙེ་ཡོད་གི་གཏམ་རྒྱུད། ག་ན་ཙེ་དེ་གོ། ག་ན་ཙེ་དེ་གོ་ད། ག་མོ་གྲངས་མང་གི་དོ་ང་། 喝酒，哦，对对对对对，喝酒喝酒，哎呀，喝酒。 དེ་རེད་དེ་རེད་དེ་རེད། དེ་ནས་ཁོང་ཚོ་ཅི་ཟེར་དགོས་ད། ཨ་རག་འཐུང་ས་མཉམ་གཅིག་ཏུ་སོང་དུ་བཟོས། དེ་ནས་མོ་གི་ཡོང་ངོ་མ་བུ་མོ་ཡར་འགྲོ་དྲང་མོ་ཧ་ལས་པ་ཧང་སང་ཞོག་ཟེར། བུ་ཡིན་ན་ཆོག་དོ་བུ་མོ་ཡིན་ན་ཆོག་དོ་ཡར་འགྲོ་ཟེར་དུ། ང་ཡར་འགྲོ་ཅིག་ང་ཐུ་མོ་ཅིག་བཤད་འདུག་གི་ལ་མ་གཞན་དང་མ་འདྲ་པ་ཡོད་ནས་ཡར་འགྲོ་རེད་འོང་ད་ད་ཡར་འགྲོ་རེད། ངོ་མ་ཅན་གི་བཀའ་དྲིན་ཆེ། ཨ་ལགས་ཅིག་རྒྱལ་མི་རྣམ་པ་ཁ་དྲོ་ཚེ་རིང་། བཀའ་དྲིན་ཆེ། རྫི་མ། སུ་དང་སེམས་ན་ང་ཅིག་ཐ་ལ་ལ་ཞིག་ང་ཅིག་འཇི་ལ་ལ་སུ་དང་སེམས་ན་ཤེས་ཤེས་རེད། ཤེས་ཡོང་ཤེས་རེད་ཉི་ཟེར་དུ། ཀྲིག་ཅིག་གསུངས་ཡོད་རེད་ཨ། ད་དེ་མཚན་ངས་འབོད་མེད། དེ་ཚང་མ་ཡོང་མ་ད་གོ་སྒྲིག་བཟོ་མི་ཁོང་རེད། ཁང་མ་རེད། དེ་ནས་གོ་སྒྲིག་བཟོ་མི་ཤ་ལ་ཡོད་ཡོད་མ་ལེ། འདི་འདི་སོང་ད་མིན། འདི་འདི་སོང་ད་མིན། འདི་འདི་སོང་ད་མིན་ཟེར་ནས་ཡོད་ཡོད་དེར། དེ་ནས་བླ་མ་རེད། དེ་ནས་ཅི་ཟེར་གི་ཇོ་མོ་རེད། གྲྭ་བ་རེད། དེ་རྣམ་པ་ཡག་བཙལ་འོང་ན། ད་ངའི་རྣམ་པ་འདི་འདྲས་འདྲས་ཟིན། ངས་ཚོ་མཉམ་གཅིག་འདི་འདྲས་ཟིན། འདི་འདྲས་འདི་འདྲས་བཟོས་ཟིན་ཟེར་ནས་ཕ་ཆེན་དེ་ཤི་འོང་སོང་། དེ་ནས་དེ་ཁ་ཡག་གི་ཡང་རྒད་པོ་རྒད་མོ་ཆ་རེ་ཡག་ཟིན་ནོ། ཡང་བཙལ་འོང་ན། འདི་ངས་འདི་བཟོས་ག་ཟིན་རེད་ལགས། འདི་ངས་འདི་འདྲས་བཟོས་ག་ཟིན་རེད་ལགས། འདི་ངས་འདི་འདྲས་བཟོས་ག་ཟིན་ཟེར་ནས་བཤད་སོང་ཟེར། ད་ལས་ངས་ཤ་ཚ་སུ་བ་ཟེར་ན་ང་ཟེར་དེ་འཇའ་ཚ་དུས་ང་ཡག་འགྲོ་ཟིན་ཅི་ད་ང་ཡག་ཐུ་ཟིན་ཟེར་ན་དྲན་འགྲོ་རེད་ལ་ཡ། དེ་ཁྱེད་ཚོ་ད་སུ་ལུས་ཡོད་ན་ཉི་ཟླ་ལྔ་ཡོད་ན་ལྔ་ཧིང་ཐང་བ་ལས། དྲུག་ཡོད་ན་དྲུག་གི་ཐང་བ་ལས། ངས་ལས་ག་ཟིན་ང་གི་བཟོས་ག་ཟིན་ཟེར་མ་འདུག་དོ། སོང་ནས་དེ་འདྲས་སོང་ད་རེད། ངོ་མ་ཐུག་ལུས་དོ་ཐུག་ལུས་དོ། རང་རུ་ས་ཡིན་ན་ད་རེད་རེད་ལེ། དེ་འདྲས་ཅིག་རེད། དེ་ཡིན་དུས་དེ་ནས་འདི་བུ་མོ་འདི་ན་ང་གཅིག་ཐུན་མོང་ང་འཇིགས་པ་ཤིན་མ་ཚ་ཟེར་སོ་མ་དེ་ད་རང་ཤུགས་གཞན་དང་མ་འདྲ་བ་ཁྱད་དུ་འཕགས་པ་ཡོད་བཞིན་དུ་མཐུན་འདུག་ཅིག་རེད་ལེ་ཡ། ཚང་མ་གི་ཨ་རང་མཐོང་ན་མོ་མཐོང་སོང་མ། ཚང་མ་གི་བཏང་དེ་ན་མོ་འཐེན་སོང་མ། ཚང་མ་ཅི་ཟེར་གོ་ཕ་རྒྱ་དུ་དུ་ད་གེ་ས་བྲིས་ཡ་རྒྱ་དུ་དུ་བྲིས་ཡང་བརྩེ་བ་བརྟན་པོ་མེད་ན་ཡང་མོ་བརྟན་པོ་བརྟན་ཆུང་གོ་འདེད་དེ་ཡོད་རེད་ལེ་ཡ། དེ་འདྲ་རེད། དེ་ནས་མོ་གི་རུ་པ་དེ་གི་བུ་མོ་དེ་གི་ཡང་མཐོང་སོ་ཡོད་ས། མཐོང་སོ་ཡོད་ས་ད་ན་མོས་མ་མཐོང་སོ། དེ་ནས་མོ་གི་རུ་པ་བུ་མོ་དེ་གི་དགའ་ས་དེ་གི་བུ་དེ་གི་མཐོང་སོ་ཡོད་ས། དེ་ནས་མོ་དགའ་ས་དེ་གི་མཐོང་སོ་ཡོད་ས། ཡ་ད་ཁོང་ཚོ་ཚང་མ་མཐོང་དེ་ཟེར། ཡ་ད་ཁོང་ཚོ་ཚང་མ་མཐོང་ད་མོ་སེམས་ཤི་ཤ་ཚ་ཤ་ཚ། ངོ་མ་ཅན་ལུས་ཡིན་ལུས་ཡིན། དེ་ནས་ད་སྐྱིད་པོ་ཨ་རག་བཟོ་མ་ལེ། ད་མོ་གི་དགའ་ས་ད། ཨ་རག་བཟོ་འོང་དེ་རེད། ད་ང་གི་ཅི་ཟེར་གི་རེད། སྟོན་མོ་རྒྱག་ག་ལེ་ཡིན། སྟོན་མོ་རྒྱག་ག་ལེ་ཡིན། ད་ངེད་གཉིས་མཉམ་གཅིག་ཏུ་འདུག་ག་ལེ་མི་འབྱུང་བ་ངེད་གཉིས་མཉམ་གཅིག་འདུག་ཟེར། ད་རྒས་ཤོག་རྒས་ཤོག་དགའ་དགའ་ནས་དགའ་དགའ་ནས་ཁོ་ལ་ལྟ་ནས་ངོ་མ་ཅན་གི་ཁ་ཧ་ལམ་ཡ་ཁ་མ་ཁ་ཐུག་མི་ཐུག་སོང་ཟེར་རེད་ནས་དགའ་གི་ཟེར་ཟེར། ཨ་མོ་དེ་འདྲས་གི་དགའ་ནས་ད་དེ་འདྲས་འདུག་ད་བཟོ་ཡི་ད། དེ་ནས་ཡང་མོ་དགའ་ས་དེ་གི་ད་གང་ནག་མོ་ཟེར་ནས་དགའ་ས་ཟེར་ནས་ད་ཅི་ཁྲུས་ཟེར་ནས་མ་ལོ་ཟེར་ནས་ད་ཁ་ཁ་དེ་དེ་ལ་ཡང་ཅི་ཉིན་བུ་ལུས་རོ་རེད་ལེ། དུ་འབོ་འོང་དེ་རེད། དེ་ནས་ད་འདི་ལ་ང་ལ་ཆི་གི་ཅི་ལུས་ཨ་ཟེར་ག་ན་ཡང་འདི་ནང་ཆུང་ཅི་ལུས་ཨ་ཟེར་ག་ན་ཅི་ཁྲུས་ཟེར་ག་ན་མ་ལོ་ཟེར་ག་ན་ད་དེ་འདྲ་ཟེར། ད་ངོ་མ་ཅན་ཉི་མ་སེམས་ཤི་ནས་ངོ་མ་ད་ལོ་ངོ་གཅིག་ལྷག་ཙམ་ཅིག་ལ་མི་འཇིག་རྟེན་གཉིས་གཅིག་ལ་འབྲེལ་བ་བཟོ་མ་དགོས་ཟེར་ན་ཁ་པར་ནང་ནས་ཡང་དགའ་ས་གི་མགོ་ནས་སྐད་ཆ་བཤད་མྱོང་ཡོད་མ་རེད། མི་བཤད་སའི་རྒྱུ་མཚན་གཙོ་བོ་ཅི་རེད་ཟེར་ན་གཙོ་བོ་ཁོ་ཏག་ཏག་སྒུག་ནས་བསྡད་ཡོད་པ་དེ་འདྲ་ཅིག་རེད་ཨ། ད་དེ་འདྲ་བཤད་ཡོང་ན་དེ་ནས་མོ་སེམས་ཤི་སེམས་ཤི་དེ་འདྲ་རེད་ཟེར། དེ་ནས་ཐོང་དེ་ནས་ཡང་ཉི་ཤུ་ཡག་བཟོ་འོང་ཐལ། དེ་ནས་སྐད་ཆ་བཤད། དེ་ནས་དེ་རོགས་པ་དེ་གཉིས་ལ་བཤད། ད་ཁྱེད་གཉིས་ནང་སྟོན་མོ་རྒྱག་ལེ་ཡིན། ད་སྟོན་མོ་རྒྱག་གི་རེད། ང་ཚོའི་ཚང་མ་ད་འདི་འདྲའི་ཐུག་ཟིག་རེད། ད་ཁོང་གཉིས་བར་ཆད་འདྲ་ཟིག་བརྒྱུད་ནས་དེ་བར་ལམ་འདི་ལ་འབྲེལ་བ་འདྲ་མེད། ད་དེ་རིང་ཁོང་གཉིས་ཚུར་ཐུག་ཡོད་རེད་ལ་ཡ། དེ་འདྲ་རེད་མ་གཏོགས་གི་ངེད་གཉིས་འདྲ་ཞིག་ང་ཚོ་ད་བུ་གཅིག་ཡོད། ཁྱེད་གཉིས་འདྲ་ཞིག་ན་བུ་རྒྱུད་ཨེ་ཡོད། དེ་ནས་བུ་རྒྱུད་ཟེར་དེ་ཡོད་གི་རེད་ཟེར་ནས་ཡང་ཁོ་གི་བཤད་ཐུབ་ཟིག་ད་ནས་མོ་དགའ་ནས་ངོ་མ་ཅན་གི་ཧ་ལས་པ་གི་ད་ངོ་མ་ཁ་སྐད་ཁུག་ནས་མི་ཤོད་ཟེར་དེ་རེད། ད་མོ་ཁོ་ལ་ལྟ་ནས་དགའ་ནས་མོ་དེ་འདྲའི་བཟོ་སུ་ཡོད་ས་ཨ། དེ་འདྲའི་བཟོ་སོ། དེ་ནས་དེ་འདྲའི་བཟོ་འོང་ད་རེད། ཅི་ཟེར་གི་རེད་ག་དེ་ནས་ཡང་མོ་ད་ཁོ་དགའ་ས་རྒྱུ་འདུག་ད་བཟོ་ད་ནས་མོ་གི་མཐོང་སུ་ཡོད་མ། ད་ནས་མོ་གི་ད་དུ་མེན་གི་ང་ཅི་འདྲ་མི་འདྲ་མཐོང་ད་འདི་དེ་མོ་རེད་ཟེར། དགའ་ས་གི་འཁྲབ་པ་གི་མགོ་ཤ་འདི་ད་ངོ་མ་ཅན་གི་ཧ་ལས་པ་གི་བདེ་སྐྱིད་ཟེར་ད་འདི་རེད། སངས་རྒྱས་ཀྱི་ངོ་མ་མི་ད་མོ་གི་རྒྱ་སྐོར་ལ་ཁུ་པོ་ལྗིད་པོ་ཁུ་དེ་ད་མི་མཐོང་ཅིག་ཕི་ཡོག་ཕི་ལོང་སོང་ཟེར་ཅིག་ཕི་ཡོང་པ་རེད། ཕི་སེམས་འདི་ཅི་ལས་དོང་པ་རེད། མོ་སྣང་བ་མི་ན་ན་ཉུང་འདི་ར་ཞིག་ན། ཁ་ངོ་འདི་ཅི་ལ་ཕི་ནག་ཁྲི་ཁྲི་རེད་དང་། ད་ཕི་ཁ་ངོ་འདི་ཅི་ལ་ཕི་དོང་པ་རེད་བསམ་སྣང་བ་ཤར་ནས་ཕི་ཤོད་ནས་དགའ་ནས་དེ་ནས་རེད་བཟོ་དགའ་ས་རྒྱུ་འདུག་ངོ་མ་སེམས་དགའ་མི་འདི་འདྲ་ཆ་རེ་དགའ་སེ་སེ་ད་ད། ད་ང་ཚོ་གི་གཅིག་ན་བོད་པ་སོང་གི་འགྲོ་ལུགས་རེད། གཉིས་ན་ཤེས་གི་དང་ཆོས་ཟེར་ན་ཆོས་སང་གི་གཉེན་ནང་མི་གཉིས་མཉམ་གཅིག་ཏུ་བཙལ་ཡོང་། གཅིག་གཅིག་ལག་པ་བཟུང་རུ་བཙལ་ཡོང་། ཤེས་ཀྱི་འདྲ་བཟོ་དུ་ད་ཕོ་ནས་གཉིས་དེ་འདྲའི་གི་རི་ཟུག་མ་བསྡད་ན་གྲོགས་སང་གི་སེ་ད་དུ་ལས་སུ་དུ་སེ་ན། ཨ་རེ་ཤོ། ཤོ། ཨ་ཡོ། དེ་འདྲ་རེད་ཨ། སེ་ད་རེད་དོ་ན་ངོ་མ་ཅན་ཁོ་གཉིས་སེམས་ནང་འདི་ཡོད་ཚར་དུས་ཕྱི་སོ་གི་རྣམ་པ་མ་ཚ་ལྟ་སོ་མ་རེད། ང་གཉིས་གཅིག་ཐུག་དེ་གཅིག་ཤི་དེ་གཅིག་དགའ་དེ་སོང་ནས་ཁོ་གཉིས་འདི་འདམ་པ་ཡོད་རེད་བཟོ་གིན་འདུག་སོ་རེད་མ་གཏོགས། 喝点水 ཟེར། འོ་ཡ། མི་ཡ་ད་ཅི་རེད་དེ། ད་སོ་མ་ཛི་མེ། ཤོག་ནང་ཚུ་ད་ཚ་ཚོ་དེ་ཡང་ཛི་སི། བརྩེ་བ་དེ་མགོ་བརྟན་པོ་རེ་མེད་ཀྱི་རེ་རེད་དོ་རེད་ལ་ཡ། ང་ཕོ་འདི་ཅི་ཟེར་ཨོ་ན་ང་འདི་དོ་མཉམ་པོ་སོང་ནས་ངའི་ནས་བཟུང་རུ་ཟུག་ག་ང་ཅི་ཟེར་ཨོ་ན་དཔེ་ག་ཧ་ཅི་དོ་ད་ཉ་དོ་རྒྱུ་ཆེ་བོ་ཞིག་ནང་མོ་དོ་རྒྱུ་དུ་དུ་ཞིག་ཧ་ཅི་དོ་ཁོ་ཉི་མཉམ་ཅི་སོང་ན་འདི་པོ་རྒྱུ་ཆེ་བོ་མ་འདི་པོ་མོ་རྒྱུ་དུ་བོ་ད་ཟེར་ནས་ཡང་མིན་ན་རུ་མ་ཧ་ཅི་དོ་འདི་ཉི་མཉམ་ཅི་འགྲོ་སོང་ནས་ཁོ་ཚོ་ཤ་ཨོ་ན་སང་ཅི་ཧ་ཅི་དོ་དེ་དོ་པ་དེ་ཡོད་ཚ་ཚོ་དེ་ན་བརྩེ་དུང་ཛི་སི་ལ་མེ་ལ་མེ་རེད་ཐུབ་བོ་མ་རེད། ང་རང་ཉོ་འདྲ་དྲན་དོ་ཨ་ཡིན་མི་ཤ། ཙི་མེད་ན་གོང་ད་ཅོ་ཉེ་དུ་ཧ་ལས་པ་གི་རུས་པ་མཐོན་པོ་ཅིག་བུ་མོ་དུ་ཧ་ལས་པ་གི་རུས་པ་དམའ་ཅིག་ན་ང་འགྱོད་པ་སྐར་མ་5་མེད། བཤད་སྔ་གི་ལེའུ་ཡིན། ང་རུས་པ་མཐོ་ལ་མི་ཟེར་ཅི་འདྲ་ཞིག་ན་གོ། འདི་རུས་པ་དམའ་ལ་མི་ཟེར་ཅི་འདྲ་ཡིན་ན་གོ། རུས་པ་མ་ཟེར་ཁྱེད་ཚོ་གོ་སོང་ཡིན་མིན་རུས་མཐོང་མེད་ཟེར་ར། ཆ་རེ་བླ་མ་བླ་རྒྱུད་འཁྲུངས་ས་གི་རུས་དང་ཡང་ན་འདི་དུད་ཚང་ཆེ་བོ་གི་གཉིས་དང་ད་ཅི་འདྲའི་འགི་ལས་ཆ་རེ་ཅུང་ཡང་རུས་དམའ་གི་རེད་ཟེར་ནས་བཤད་ད་དེ་ལས་ད་དེ་འདྲ་ཡིན་ཧ་ཅི་དུ་གོ་ང་འགྱོད་པ་མེད་མོ་རུས་དམའ་གི་ཡིན་ནི་མི་ཟེར་ཅི་ཡིན་ན་ང་ངོ་མ་དགའ་ཚ་ནས་དགའ་ཞེན་མ་ཡིན་སོང་ནས་ཕྱི་སྡེ་བའི་ངོ་སོང་སོང་ན་ང་སྣེ་གཅིག་ད་མི་བྱང་ནང་བཟའ་སོང་བརྫིས་ན་ང་སྣེ་གཅིག་ད་མི་བྱང་ཟེར་དགའ་དགའ་ཡག་ཡག་བཟོ་མཉམ་གཅིག་ཏུ་འགྲོ་འདོད་ཡོད་དུ་ད་ངོ་མ་བརྩེ་བ་ལྷོད་མེད་རེད་ངས་དྲན་ད་ང་རང་ཉིད་ཚང་ནི་ཡིན་མི་ཤེས་ཨ་ང་གསང་ཚིག་རྩ་ཡིན། དེ་འདྲ་རེད། དེ་ནས་ཁོ་གི་ཅེས་ཟེར་གོ་དེ་འདྲ་བཟོ་ནས་ཁོང་གཉིས་མཉམ་གཅིག་འདུག་ད་ངོ་མ་ཅན་གི་འདུག་ངོ་མ་སུས་སུ་བུ་མོ་དེ་ཕི་དགའ་ཆེ་ཟེར་གི་ད་བུ་དེ་ཚུར་དགའ་ཆེ་ཟེར་གི་ཕི་དེ་ན་གོ་ད་མ་ས་མི་ཤེས་ཨ་ད་ན་ང་གི་ཚོ་ནང་ད་ནི་ལ་མ་ན་ངས་ད་ཐག་ད་སུ་སུ་སོང་དེ་ན་ཅི་ན་སྐད་ཆ་བཤད་ཨ་ཕི་ཚོའི་གྲོགས་པོ་གྲོགས་པོ་བ་སྐད་ཆ་བཤད་ན་རེད། ཁོ་གཉིས་ཁོ་གཉིས་མཉམ་ཚོ་ན་འོ་ད་དེ་འདི་ཆེ་ཟེར་གི་འདི་འདི་འདི་ཆེ་ཟེར་གི་སོང་ཟེར་ཏག་ཏག་ཤེས་ཐུབ་ད་ངོ་མ་ཤེས་ཐུབ་ད་ཡོང་མ་ན་ང་བརྩེ་དུང་ངོ་སྤྲོད་བཟོ་མོ་འགྲོ་ལེན་སང་གི་ཤེས་ཐུབ་ད་དེ་ནས། དེ་འདྲ་ཟེར་ནས་དེ་མོ་འདུག་མགོ་གང་འདི་ད་ཅི་བཤད་ཅི་བཤད་ངོ་མ་ཅན་གི་སྣང་བ་ཅི་བཤད་གི་ན་ནི། ད་ཧ་ལས་པ་གི་ད་གི་ཡོང་པ་སེམས་ཞིབ་པོ་མོ་རེད་འདུག་དེ་ཟེར། དེ་ནས་ཁོ་གི་ད་བཟི་ཡོང་བཟི་ཡོང་སོ་རེ་སྐད་ཆ་བཤད་ད་སྐྱིད་པོ་གཉིས་ལ་ཁྱེད་གཉིས་མགོ་ད་བི་ཤི་བཤད་གི་རེད། དེ་ནས་ཅི་ཟེར་གོ་ད་མ་འོངས་པ་ལ་ད་ང་ཚོས་ཅི་ཟེར་གོ་ཕ་མ་རེད་ཚ་ད་བུ་རྒྱུད་ཡོང་ཅི་ཟེར་མཉམ་གཅིག་ཏུ་སློབ་གྲྭ་ཡག་དེ་འདྲ་བཟོ་གི་དེ་ནས་ང་ཚོས་འདྲ་བྱས་ན་ད་ལས་དང་དེ་འདྲ་ཅིག་ང་ཚོས་འདི་འདྲ་མཉམ་གཅིག་ཏུ་གྲོགས་པོ་གྲོགས་མོ་འཛོམས་འོང་ལེ་དེ་ཡིན་དུས་ང་ཚོས་གཉེན་སྒྲིག་ཡིན་ན་གོ་ད་ནང་ཉི་མ་གཅིག་ལ་རྒྱལ་གི་ཟེར་ནས་ད་སྐད་ཆ་བཤད་ད་མོ་ཤི། 我真的很喜欢你的人品 ཟེར། བཀའ་དྲིན་ཆེ། ཁ་དྲོ་ཚེ་རིང་བཀའ་དྲིན་ཆེ། ང་རིན་ཕི་དགའ་ས་ཅིག་ཡོད་མ་གོ་ངོ་མ་ཅན་གི་ང་མཐུན་འགྲོ་སྤྲང་མོ་ཡོད་རེད་གོ་ཁྱེད་རྣམ་པ་ཤེས་ཏེ། ལོ་རེ་རེ་ཕི་ད་ད་ངོ་མ་ཅན་གི་སྐད་ཆ་བཤད་སྟངས་ཡར་འགྲོ་གི་སང་ཁྱོད་ང་སྤྲོ་ཐུང་ཐུང་སྤྲང་མོ་ཡོད་རེད་གོ་ངོ་མ་ཅན་གི་སྤྲོ་ཐུང་སྤྲང་མོ་རེད། ང་གི་ཡག་པོ་ཡོང་དག་བཟོས་ག་ཅིག་ང་སྡུག་མོ་བཟོས་འོང་ཧ་ཆེ་དོ་ངས་ངོ་མ་ཅན་གི་ངས་ཡག་པོ་ཡོང་དག་བཟོ་ཁོང་ཚོ་ལ་སྐད་ཆ་ཡག་པོ་བཤད། འདི་འདྲ་འདི་འདྲ་རེད་འདི་འདྲ་ཡིན་ངས་ཁྱོད་ལ་ཡག་པོ་བཟོས་ཟེར་བཤད་ཧ་ཆེ་དོ་རྗེས་མ་ཁོ་གི་ངོ་འདྲ་ཅིག་མི་ཤེས་ང་ཅིག་ཤོད་ཤོད་དོ་ངས་དེ་སྡུག་སྡུག་ཅིག་བཟོ་རེད་ཨ་ལ་རེད། ང་དེ་འདྲའི་བཟོ་མི་བྱེད་འགོ་འཛིན་མེད་ཡང་ང་ཐུ་མོ་ལྷ་འདྲ་ཅིག་ང་ཐུ་ཁྲོ་བ་འགྲོ་མེད་ཅན་འཛིན་པ་འགྲོ་མེད་དེ་འདྲ་ཞིག་གང་ཡང་མེད། མྱི་སེ་ངོ་མ་མྱི་སེ་ཚ་པོ་གྲང་མོ་ཡོད་ད་དེ་ལས་ཀ་ལས་ན་ཡང་རེད། བྱ་བ་ཅི་དང་ཅི་ལྟ་བུ་སྒྲུབ་ན་ད་ཁྱེད་རྣམ་པ་འདྲ་ཞིག་ན་ལས་ཀ་ཆེ་བོ་ལས་མི་ཡིན་གྱི་རེད། ང་འདྲ་ཞིག་ན་ད་ང་ཚོ་ཅིག་གི་ལས་ཀ་རེ་རྫི་སེ་ལས་ན་ཡང་ངོ་མ་མཐའ་ན་གླ་རེ་ཚེ་རེ་ཡང་མཐོ་ཅི་དཀའ་ལས་རེ་ཚེ་རེ་མེད་ཟིག་བཟོ་ད་རྫི་ས་ལས་བཟོ་གཙོ་དེ་ན་ཡང་མ་ཟེ་དེ་ན་གོ་ངོ་མ་མྱི་སེ་ད་གྲང་མོ་ལོང་ད་ཅི་རེད། དེ་ནས་ཅི་ཟེར་གོ་སྡེ་བ་འདྲ་བཙལ་འོང་ད་མགོ་གཏམ་རྩིས་འཕྲོད་མི་འཕྲོད་རེ་རེ་འོང་འདི་ལས་ཀ་བཙུགས་ཅི་རེད་ཟེར་འོང་ད་དེ་ད་ང་རྩིས་མི་འཕྲོད་ཟེར་འོང་ད་ངས་གོ་ཁྱེད་ཚོ་ལ་ཡོང་ལེ་བཟོས་མ་བཟོས་རང་བཟོས་རེད་མ་གཏོགས་གི་ང་གི་འདི་ལས་ཀ་བཙུགས་ལ་ཤེས་ད་ཁྱེད་ཚོ་དཀའ་ལས་རེ་དྲན་ན་ངས་ཟེར་མ་ར་འདྲ་ཟེར་བ་བཟོ་དང་རང་ཚུལ་ཡག་ཡག་ག་འཛའ་འཛའ་འཛའ་བཟོ་ཅི་འདྲ་མི་འདྲ་འདྲ་བཤད་ཀྱི་ལ་སོགས་པ་བཟོ་འོང་དེ་ནས་ངས་མ་ཚ་ང་ཁས་ལེན་མ་ཚ་མེད་ཨ་ང་མ་ཅན་གི་མེད་ག་ན་ཐུག་སོང་ན་ང་འདི་ག་ན་མོ་ག་ན་འགྲོ་དགོས་ཆེན་ཞིག་ན་ང་འགྲོ་ས་ཡིན་དེ་འདྲ་ཅིག་ཡིན་ད་ལས་སླ་ཡིན། ང་ཚོས་ཅི་ཟེར་དགོས་དེ་ཡག་པོ་བཟོ་ན་ངས་ཁྱེད་ཚོ་ལ་ཡག་པོ་འདི་འདྲ་བཟོ་ང་ངོ་མ་མྱི་གཅིག་ལ་ཡིད་ཆེས་བཟོ་ཚར་བཟོ་དེ་ལྷ་རིན་པོ་ཆེ་ངས་ངོ་མ་ཅན་གི་ཡིད་ཆེས་དྲང་མོ་བཟོ་ད་རིང་གོ་གྲོགས་པོ་གྲོགས་པོ་ཡིན་ན་ཆོག་དུ་ངོ་མ་ཁ་རུ་ཁ་རུ་གི་ད་ལས་ཀ་གླ་ཆ་ལེན་མི་བྱེད་ན་ཆོག་དུ་ང་ར་ང་ས་འདུག་མི་ཡིན་ན་ཆོག་དུ་ངོ་མ་ཡིད་ཆེས་བཟོ་ངས་བློ་ལུས་ངག་ཡིད་གསུམ་དུ་ཁོ་ལ་ཁྲི་ཟེར་པའི་བསྟན་འདུག་ནས་ངས་སྐད་ཆ་བཤད། དེ་བཟོ་ཚར་ལྟར་རྗེས་མ་རྩིས་མ་ཅིག་གནས་ཡོད་ཟེར་གྱི་ད་འདི་འདྲ་འདི་འདྲ་ཅིག་ཟེར་ཡོང་དེ་ནས་ང་སྤྲོ་རང་ལོང་ད་ལེ་ངོ་མ་སྤྲོ་ལོང་ད་ལེ་ངས་ཐེ་ཐེ་ཀ་ནས་བཤད་ནས་ངས་ཁྱེད་ཚོ་འདི་འདྲ་འདི་འདྲ་བཟོ་དེ་ཡ་མ་འདི་འདྲ་འདི་འདྲ་བཟོ་འདི་འདྲ་འདི་འདྲ་བཟོ་འདི་འདྲ་རེད་ད་ཁྱེད་ཚོ་འདི་འདྲ་ཟེར་ད་ཨོ་ཡ་ཟེར་ད་དེ་ནས་ད་མ་རེད་འདི་འདྲ་བཟོ་ཟེར་ནས་ང་སེམས་སྤྲང་མོ་ཡིན་ང་རིམ་པས་མ་འགྲོ་སྤྲང་མོ་ཡོད་ཨ་ང་གི་རིམ་པས་དགའ་ཟེར་ང་དུ་སྤྲང་མོ་ཡིན་ང་ཅིག་སྤྲོ་ལོང་ཚར་ནས་ང་མ་འགྲོ་སྤྲང་མོ་ཡིན་གང་ལྟར་ཀྱང་འདོ་ང་གི་སང་འདི་དུ་སྒྲུབ་མ་ཡོད་དུས་དེ་ང་མ་ཚ་མི་ཐུབ་མི་ཤེས་ལྷ་ཡིན་ཨོ་ཡ་འགྲོ་ཟེར་ཅི་ནས་ཡག་པོ་ཡག་པོ་ཡ་མ་བཟོ་ཡག་ཡག་ངོ་མ་ཤེས་ན་ང་དེ་འདྲ་བཟོ་མི་ཅི་ཡིན་ཨ། ད་བཟོ་དུས་ང་གི་མྱི་གི་རྒྱུ་དོན་འདྲ་ཞིག་ན་ཡག་ལི་མ་རེད། ཁྱེད་རྣམ་པར་བཤད་རྒྱུ་ངོ་མ་བཤད་རྒྱུ་ཡིན་སྤྲོ་ཐུང་ཐུང་ཡོད་ཚུགས་པ་ཟབ་མོ་སྤྲང་མོ་ཡོད་ལྷ་རིན་པོ་ཡོད། དེ་རེད། ད་བཟོ་ད་དེ་པའི་ཡག་རྒྱུ་བཟོ་ཨ་ད་དེ་པ་ལིང་ད་ཙི་ཡག་རྒྱུ་རེད་དེ། དེ་འདྲ་རེད་བཀའ་དྲིན་ཆེ། དེ་ནི་ཅི་ཟེར་སོང་དེ་ཟེར་གོ། ཨོ་རེད་དེ་དེ་འདྲ་བཟོས་ནས་ཁོང་ཚོ་བསྡད་ཟིན་ཟེར། དེ་ཁོང་ཚོ་ད་བཟོ་འདོན་དུས་དེ་རེད་དེ་ནི་ད་ཁོ་སྐད་ཆ་བཤད་ད་ང་ཚོའི་སྟོན་མོ་ཡང་མཉམ་གཅིག་ཏུ་རྒྱལ་གི་དེ་ནི་ཁྱེད་གཉིས་གོ་ད་པི་ཤེས་བཤད་བཤད་ན་དགའ་རེད་ཟེར་ནས་སྐད་ཆ་བཤད་ད་མོ་ཅི་བཤད་དེ། ད་ངོ་མ་སེམས་དགའ་ཁ་ཚོ་ཤོག་ལ་ཁོ་མཉམ་གཅིག་ཏུ་འདུག་ཟེར་ནས་སྐད་ཆ་བཤད་ད་དེ་རིང་ལ་བཤད་ཀྱི་ད་རེད་ཨ་མོ་སེམས་དགའ་ཞིག་བསྡད་དེ་ཟེར། ཡིན་ན་ཡང་དུ་མའི་ནང་ཚང་མ་ཨ་རག་བཟི་ནས་ཡ་རེད་ཟེར་བསྡད་འདི་ཟེར་དུས་ད་ལྟ་ཨ་རག་བཟི་དུས་ཆ་རེ་ངའི་ཁ་མང་བཟི་ཟེར་ན་ཆ་རེ་ངུ་ག་རེ་བཟི་ཟེར་ན་ཆ་རེ་ཁ་གྲག་མ་བཟི་ད་དེ་འདྲ་རེད་ནས་ད་བཤད་བཤད་བཤད་དེ་ང་མ་དེ་ནས་ངུ་མོ་བཤད་ས་ཅིག་གོ་བཤད་དེ་ཡང་འདུག་ས་ཅིག་གོ་མོ་བཟི་འདུག་ཟེར་དུས་ད་ཅི་འདུག་ཟེར་ན་མོ་ངོ་མ་སེམས་ཁོང་ན་ད་མོ་གི་ལོ་ངོ་གཅིག་གི་ལྷག་ཙམ་ཅིག་ལ་མོ་རང་གི་བདེ་སྡུག་སྡུག་བསྔལ་ཚང་མ་ད་ཁོ་ཅིག་བཤད་སོང་རེད་ལ་ཡ། ང་གི་ཁྱོད་མེད་དུས་ངས་འདི་འདྲའི་འདྲ་ཅིག་དྲན་བྱུང་ངས་འདི་འདྲའི་འདྲ་ཅིག་བཟོས་ཟིན་ངས་འདི་འདྲའི་འདྲ་ཅིག་འབྲི་སུ་ཡོད་ཟེར་ནས་ཡང་མོ་ལ་སྐད་ཆ་མང་པོ་ཅིག་བཤད་རྒྱུ་རེད། དེ་བཤད་རྒྱུ་ཡོད་ཁ་ཅིག་ཏུ་ཡང་ཅི་ཟེར་དགོས་ཁོ་ནི་བཟི་ཚར་རེད་བཤད་ས་འགྲོ་མ་རེད་ལེ། དེ་ཡིན་དུས་དེའི་བདེ་སྡུག་དེ་དག་ནི་ཡང་རང་རང་རང་གི་ཆེས་དགའ་བའི་མི་དེ་དང་ལྷིང་འཇགས་ཀྱི་འཚོ་བ་ཅིག་རོལ་ནས་ཡང་འདུག་བཟང་རེད། དེ་འདྲ་བྱས་ན་འདུག་ཐུབ་སུ་ཡོད་མ་གྲོགས་པོ་དོ་ད་ཆག་ཆག་བཟོ་ནས་ཨ་རང་ཐོག་ནས་ཧ་ཧེ་ཟེར་ནས་ད་དེ་བཤད་ནས་སོ་མ་ལེ། ད་ནི་ཡང་བུ་དེ་གི་མོ་ལ་དགའ་དགའ་འཛིན་འཛིན་རེ་རེ་ད། ད་ཅི་ཟེར་འདི་འདུན་པ་ཡོད་ར་ཟེར་རེ་བཤད་ཡང་མ་ལོ་ཅི་ཁྲུ་རེ་རེ་ཟེར་བཟང་ད་ཞེ་དགའ་ནས་དེ་ནི་མོ་དེ་འདྲ་བསྡད་ཟིན་ཟེར། ད་བཟོ་ཡི་ད་དེ་ནི་ད་རང་མཚན་ཤག་གི་རེད་འོང་ད་རེད། དེ་ནི་ད་ང་ཚོ་ཚང་མ་ཉེ་ཡ་འགྲོ་ཤག་གི་རེད་ཚ་ཟེར་དེ་ཁོང་ཚོ་ཚང་མ་མཉམ་གཅིག་ཏུ་འོང་ས་ཨ། དེ་ཁོང་ཚོ་ཚང་མ་མཉམ་གཅིག་འོང་ད་འདི་གཏོང་རྒྱུ་ད་དངོས་པོ་དངོས་བྱུང་བདེན་པ་བདེན་ཆོག་རེད་གོ། ཁྱེད་ཚོ་ཡང་བདེན་པ་བདེན་ཆོག་ཨེ་ཡིན་མི་ཤེས་སང་སོང་ན་མི་ཤེས། ད་ན་བདེན་པ་བདེན་ཆོག་ཡིན་ལ་མི་ཟེར་གི། ད་འདི་ནས་དུས་ན་འདི་དུས་ཐ་སོ་ཡིན་ས། དེ་ནི་ཁོང་ཚོ་སྒོ་ལ་ཟེར་འོང་ད་ད་ཡང་མགྲོན་ཁང་ནང་འདུག་ས་མ་ལངས་སི་ཁ་རུ་ཁ་རུ་མགྲོན་ཁང་གཅིག་ནང་འགྲོ་དགོས་དེ་མགྲོན་ཁང་ཚང་མ་སྒོ་རྒྱག་ཚར། ད་དུས་དུས་དཀའ་མོ་གྲང་མོ་བཟོ་ནས་ད་ནས་ཁ་བོར་ཟེར་ནས་བཟོ་རྒྱུ་དེ་ལ་ཡ། དེ་ལོས་ཡིན་དེ་ངས་ཁ་ཚང་གཅིག་བཤད་ཐང་ལ་ཁ་ཡོད་ཅང་འདུག་ཟེར་ཟེར་ལ་ཡ། དེ་རེད། དེ་ལྟ་ཡིན་དུས་དེ་ནི་ཁོང་ཚོ་མགྲོན་ཁང་འདུག་ས་མ་ལངས་ད་ཡར་འགྲོ་ཕྱིར་འགྲོ་ཟེར་ག་ཡི་གོ་མ་དེ་ཟེར་ད་མེད་ཟེར་མེད་དུས་ད་ད་བུ་དེ་ར་གི་ཡང་ཁོ་ར་གི་ཚོ་བ་གི་མཉམ་གཅིག་ཏུ་ད་གོ་མོ་རུ་གི་དེ་ནི་གི་མགྲོན་ཁང་ཅིག་ཕུལ་ཡོད་ཟེར། དེ་ནི་ཁོང་ཚོ་དེ་སོང་ཟིན་ཟེར། དེ་དེའི་འགྲོ་ཡི་ད་རེད། དེ་ནི་མོ་རུ་རླངས་འཁོར་ནང་བསྡད་དེ་ཁོང་ཚོ་ནི་ཡང་མགྲོན་ཁང་ནང་ལྟ་ཡ་ས་རྒྱུག་འགྲོ་ཡི་ད་རེད། མགྲོན་ཁང་དེ་དེ་སྔ་མ་མི་བཙལ་འོང་ས་ཨ། མི་བཙལ་འོང་ཡི་ད་རེད། ད་ང་ཚོ་གི་མགྲོན་ཁང་ལྟ་འོང་དེ་འདྲ་དེ་འདྲ་འགི་ཟེར་ནས་ཡང་ཡར་སོང་ནས་མགྲོན་ཁང་དེ་ས། དེ་མགྲོན་ཁང་ལྟ་འོང་ད་རེད། དེ་ནི་ཡར་རྒྱུག་མགྲོན་ཁང་ལྟ་ནས་མོ་རྫི་བསྡད་ར་དེ་ཨ་ཅེ་འུར་སྒྲ་ཆུ་སྒྲ་འུར་སྒྲ་ཆུ་སྒྲ་འདྲ་ད་དུས་ད་འུར་སྒྲ་འདྲ་རྒྱབ་སོང་། མོ་ཅི་ཡིན་ས་འགོ་སོང་ཅི་ལྟ་ནས་ག་ཤེད་ཡོང་ཐོན་ཐོན་དྲི་ར་བཟོ་འདུག་ཟེར་ཅེ་མ་ཤེས་སུ་བསྡད་དེ་སོ། པ་ཅི་པ་ཅི་རོ་པ་རྒྱུག་རྒྱུག་འོང་ནས་ད་ཁོ་གྲོགས་པོ་ཆེན་པོ་རྒྱུག་རྒྱུག་འོང་ད་ཁྱོད་མི་གཅིག་པོ་ད་ཁྱོད་ཀྱི་ཁོ་གཅིག་ཁྲིད་མ་གཏོགས་ཁོང་ཚོ་རྒྱལ་ཐུབ་དེ་ཡོང་ནས་ཅི་ཟེར་གོ་ར་གོ་རྒྱལ་ཐུབ་ནས་མ་ཚ་ཁས་ལེན་རོགས་མོ་བཟོ་ད་ཁྱོད་ཀྱི་ཁོ་གཅིག་ཁྲིད་ཟེར་ནས་མོ་ལ་སྐད་ཆ་བཤད་ཟེར། ཨོ་ཨོ་རྒྱལ་རྒྱལ་ཐུབ་ཟེར་ད་རྒྱལ་གཅིག་ཐུབ་ཟེར་ད་ཨ་ར་བཟོ་འདྲ་ཟེར་དེ་རེད། རྒྱལ་ཐུབ་འགྲོ་མ་ལེ་དེ་ཨོ་ཡ་ཟེར་མོ་མི་པ་ད་བཟོ་ད་རེད། དེ་ནས་ཉོ་ཚུར་རྒྱུག་འོང་ཟེར་ས་མོ་དགའ་ས་ད། ཚུར་རྒྱུག་ཨང་དུ་ཁུ་ཏུ་དུ་མ་དེ་རེད་དུས་ད་འདི་ཅི་ཟེར་གོ་ངེད་ར་དེ་ཚོ་བ་རེད་མ་གཏོགས་ཁོ་ཁེར་མིན་དུ་མ་རེད། ད་ཅི་རྫི་ཡོད་ན་ཁོ་ཅི་རྫི་ཡོད་བསམ་གི་གང་ད་ཆོག་ད་དེ་ནང་རླངས་འཁོར་ནང་ནས་ཡར་ཉོ་ཕྱིར་ཉོ་བཟོ་ད་ཤ་ཟིན་འདྲ་ཅི་ཡོད་སོ་ན་ད་ཉོ་འདུག་ཟེར། དེ་ནས་མོས་ད་མ་ཉོ་ད་འཛིན་མ་དགོས་ད་ངེད་གཉིས་དེ་འདྲ་མི་བཟོ་ཟེར། ད་དེ་མགྲོན་ཁང་ཁུ་དེ་གི་ཡོ་ཡར་རྒྱུག་སོང་ཟེར་ཟེར། ད་རོ་པ་དེ་པ་དེ་གི་ཨེ་འོ་ཡ་ཟེར། དེ་མོ་གི་ཁོ་ཁྲོ་ཡར་བཙལ་འོང་ཟེར། དེ་ཡར་ཁྲོ་བཙལ་འོང་ད་ད་ཁོ་གཉིས་ཁང་པ་ནང་ཁོ་གཉིས་ཁེར་རེ་རེ་འགྲོ་མ་ལེ། ཁོ་གཉིས་ཁང་པ་ནང་ཁོ་གཉིས་ཁེར་རེ་བཙལ་འགྲོ་ད་དེ་སྒོ་མི་རྒྱག་དེ་ནས་ད་ཅི་ཟེར་གོ་ར་ཁོ་ཧ་ལས་པ་གི་བཟོ་ཡོད་རེད། དེ་ནས་མོ་སྐད་ཆ་བཤད་གི་གོ་བཟོ་དོ་བཟོ་དེ་ཡོད་རེད། ད་ཕི་ལྷིང་འཇགས་འདྲ་ཅིག་བསྡད་ནས་ཁོ་གཉིས་དེ་འདྲ་འདྲ་འདུག་བཟོ་ད་ད་སྔ་མ་སྒོ་ཆོ་ཁྲ་ཁྲ་དོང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 ་དོ་བཟོ་ད་དེ་ཡང་སྒོ་ཅིག་བཤད་ད་རེད། ཡང་ནང་མོ་ཆ་ཞིག་བཙལ་འདུག་ཟེར་ས། ནང་མོ་ཆ་ཞིག་བཙལ་འདུག་ཟེར། དེ་སྔ་མ་དེ་དེ་ནས་ད་ཅི་ཟེར་གོ་ཨ་རོ་མཉམ་པོ་འཐུང་ན་ཆོག་གི་རེད། ཅི་བྱུང་གི་མ་རེད། འདི་ཁྱེད་ཚོ་ད་མགྲོན་ཁང་དེ་འགའ་ང་ཚོ་མཉམ་པོ་ཅིག་འཐུང་ན་ཅི་བྱུང་ཟེར་ནས་དེ་སྔ་མ་དེ་ལ། 明天可以讲多一点吗，姐姐 ཟེར། ཚེ་རིང་གི་ཚོ་ང་གི་ཁྱེད་རྣམ་པ་ལས་ན་འདི་འདྲ་གི་གཏམ་རྒྱུད་ལ་དགའ་བ་དང་དུང་བ་ཡོད་ཟིན་གི། ཉིན་རེ་ང་ཉིན་ཟླ་2000་རུ་ཚེ་རིག་དེ་དེ་ངས་ལུས་ཤེས་ད་ལུས་ཤེས་རེད། ད་ང་ཡང་རྫིག་ཚ་ཅིག་མི་ཁང་དུ་དེ་རིང་འདྲ་ཞིག་ན་ཡང་དེ་བས་ཀྱང་རྫིག་ཚ་ཁང་།